གསུང་བཤད་གནང་མཁན་དེ་བཙན་བྱོལ་བོད་མིའི་ཤེས་ཡོན་ལྷན་ཚོགས་ཀྱི་འགན་འཛིན་བསྟན་འཛིན་པད་མ་ལགས་རེད་བཞག་ཁོང་གི་བརྗོད་གཞི་དེ་གཞི་རིམ་ཤེས་ཡོན་སྲིད་བྱུས་ཀྱི་གལ་གནད་དང་སློབ་དཔོན་ཟམ་གདོང་རིན་པོ་ཆེས་བོད་པའི་ཤེས་ཡོན་ལ་ཕུལ་བའི་མཛད་རྗེས་ཀྱི་སྐོར་ཟེར་ནས་ཏོག་ཙམ་བྱས། ཨ་ནི་ཁོང་གི་ལོ་རྒྱུས་ད་ལྟ་སྙིང་བསྡུས་ཡིག་ཐོག་ལ་ཡོད་བསྡད་པ་དེ་ཞུ་ཡ་ཡིན། བསྟན་འཛིན་པད་མ་ལགས་ཕྱི་ལོ་2011ཟླ་བ་5པའི་ནང་བོད་མིའི་སྒྲིག་འཛུགས་ཀྱི་དྲུང་གཞོན་གནས་རིམ་ཐོག་སྲི་ཞུ་བར་འདེམས་སྒྲུག་བྱུང་ནས་ཐོག་མའི་ལོ་གྲངས་རིང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་དུ་བོད་ནང་གི་ཤེས་ཡོན་གནས་སྟངས་དང་ལྷག་པར་བོད་ཀྱི་སྐད་ཡིག་གི་གནས་སྟངས་ཐོག་ཉམས་ཞིབ་པའི་ལས་འགན་ཞུས་ཡོད་པ་དང་། ཕྱི་ལོ་2017ཟླ་5པའི་ནང་ཤེས་རིག་ལས་ཁུངས་སུ་གནས་སྤོས་ཀྱིས་བཙན་བྱོལ་བོད་མིའི་གཞི་རིམ་ཤེས་ཡོན་སྲིད་བྱུས་དང་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་དང་འབྲེལ་བའི་ལས་གཞི་ཁག་གི་འགན་འཁུར་ཞུས་ཡོད། ཕྱི་ལོ་2021ཟླ་4པའི་ནང་དཔལ་ལྡན་བཀའ་ཤག་ནས་ཤེས་ཡོན་ལྷན་ཚོགས་ཀྱི་ཡིག་ཚང་གི་སྤྱི་ཁྱབ་འགན་འཛིན་དུ་བསྐོ་གཞག་གནང་བ་ནས་བཟུང་ད་བར་ཤེས་ཡོན་ལྷན་ཚོགས་ཀྱི་ཡིག་ཚང་གི་འགན་འཛིན་མུ་མཐུད་ཞུ་མུས་ཐོག་སཱི་ཤེས་ཡོན་སློབ་གསོའི་མཐུན་སྦྱོར་བའི་ལས་འགན་ཡང་ཞུ་མུས་ཡིན། གཞི་རིམ་ཤེས་ཡོན་མིན་པར་ཉིན་སློབ་དང་དྲ་ཧོར་གཏན་སློབ་ཏུ་བྱེད་པ་དང་། མཐོ་སློབ་རྡོར་གླིང་སེན་ཊ་ཇོ་སེབ། དགེ་འོས་འབྲས་ལྗོངས་ཝི་ཡོ་ལ་དགེ་འོས་མཐོ་སློབ་བཅས་ནས་སློབ་མཐར་སོན། ལོ་གསུམ་ལྷག་སུད་ཇ་བོད་ཁྱིམ་སློབ་གྲྭ་དགེ་རྒན་ཞབས་ཕྱི་ཞུས་པ་དང་། དེ་ནས་ལོ་གསུམ་ཙམ་ལ་ཁ་བ་དཀར་པོའི་བོད་ཀྱི་རིག་གཞུང་སྲི་ཞུ་ཁང་དུ་ཨ་ནི་ལས་ཀ་བྱས་པ་བཅས་ཀྱི་ལོ་རྒྱུས་སྙིང་བསྡུས་དེ་འདྲ་ཅིག་རེད་བཞག་དེ་འདྲ་ཡིན་དུས་ཙམ་པ་དེའི་རྗེས་ལ་ད་ལྟ་བསྟན་འཛིན་པད་མ་ལགས་ཀྱི་གསུང་བཤད་དེ་དབུ་འཛུགས་གནང་རོགས་ཅེས་ཞུ་ཡ་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཐོག་མར་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། ཨ་ནི་དེ་རིང་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་གི་སྐུའི་འཁྲུངས་སྐར་ཉིན་མོ་ལ་ཨ་ནི་རིན་པོ་ཆེ་མཆོག་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་དང་། ཨ་ནི་སྐུ་ཚེ་བསྐལ་བརྒྱར་བརྟན་པའི་གི་སྨོན་ལམ། ཐུགས་ཀྱི་བཞེད་དགོངས་མཐའ་དག་འགྲུབ་པའི་གི་སྨོན་ལམ་ཤུགས་དྲག་ཞུ་འདོད་བྱུང་སོང་། དེ་ག་ནང་བཞིན་གྱི་ཨ་ནི་དེ་རིང་ང་ཚོ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་ལ་ཆེ་བསྟོད་དང་། དེ་ག་ནང་བཞིན་གྱི་བཀའ་དྲིན་རྗེས་དྲན་གྱི་སྲུང་བརྩི་ཞུ་ཡས་ཐོག་ལ་ཨ་ནི་མཁས་པའི་དབང་པོ་གི་ཚོགས་དང་། དེ་ག་ནང་བཞིན་གྱི་ཨ་ནི་བཀའ་ཟུར་སྤྱི་ཟུར། དེ་ག་ནང་བཞིན་གྱི་ད་དོན་གཉེར་བ་རྣམ་པ་ལྷན་རྒྱས་ཚང་མ་ལ་ཐོག་མར་དེ་ངས་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་ཚབ་ཞུས་ཏེ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཆབས་ཅིག་ད་དུས་ཚོད་ག་རུང་ཞིག་སྔོན་ནས་ང་ཚོ་གོ་སྒྲིག་པ་ལྷ་སྤྱི་ཚོགས་ཞབས་ཞུ་ཁང་དང་། ལྷ་སྤྱི་ཚོགས་ཞབས་ཞུ་དང་ཤེས་ཡོན་ལྟེ་གནས་ཁང་ནས་འདི་འདྲ་ཟེར་ནས་ཡོང་རོགས་བྱེད་གསུངས་སོང་སྟེ། དེའི་དུས་ཚོད་སྐབས་སུ་ད་རིན་པོ་ཆེ་གི་ད་ཤེས་ཡོན་སྲིད་བྱུས་སྒང་ལ་གོ་རྟོགས་ཏོག་ཙམ་ཅིག་ད་ཞུ་ཐུབ་ཀྱི་རེད་དེ། རིན་པོ་ཆེ་གི་ཤེས་ཡོན་གྱི་ཐོག་ལ་མཛད་རྗེས་རེད་བ། དེའི་ཐོག་ལ་ཅིག་ཞུ་ཡས་ཡིན་ན་ད་དངོས་གནས་ང་ལ་དེ་འདྲས་ཀྱི་གདེང་སྤོབས་གདེང་ཚོད་རྩ་བ་ནས་མེད་ཞུས་པ་ཡིན། ད་དེ་འདྲས་ཀྱི་མི་གཞན་པ་ཡིན་ནའི་རེད། དེ་ག་ནང་བཞིན་ང་ཚོའི་ཤེས་རིག་ལས་ཁུངས་ལ་ཨ་ནི་ཉམས་མྱོང་ཅན་མང་པོ་ཡོད་རེད་འདྲ་ཟེར་ནས་ཞུས་པ་ཡིན། ད་ཡིན་ནའི་ང་རང་རང་ལ་གོ་སྐབས་གནང་སོང་ཡང་བསྐྱར་གསུངས་ནས། ཨ་ནི་ད་དེ་རིང་ངས་རྣམ་པ་ཚོ་ལྷན་རྒྱས་ལ་ཕར་ཕུལ་ཡས་གང་ཡོད་ན་མེད་ནས་དེ་རིང་ཉིན་གང་དེ་ཞུ་དེ་ནས་ཨ་ནི་དངོས་གནས་སོ་སོ་རང་ཉིད་ལ་བློ་སྐྱེད་ཞེ་པོ་ཅིག་བྱུང་སོང་། ལྷག་པར་དུ་སོ་སོའི་ངོས་ནས་ད་ལྟ་བར་དུ་ཅིག་རིན་པོ་ཆེ་མཆོག་གི་དགོངས་གཞི་དང་དེ་དང་མཚུངས་པའི་གི་ཅིག་གང་ཐུབ་ཅི་ཐུབ་བྱེད་བསྡད་ཀྱི་ཡོད་པ་དེ་ལ་ད་དུང་ཡང་ཅིག་སེམས་ཤུགས་འཕར་མ་རེད་མ། དེ་འདྲའི་གི་ང་རང་ལ་དེ་འདྲའི་ཚོར་བ་ཅིག་བྱུང་སོང་། དེའི་ཕྱི་ནས་ཨ་ནི་ལྷ་སྤྱི་ཚོགས་ཞབས་ཞུ་དང་ཤེས་ཡོན་ལྟེ་གནས་ཁང་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་དང་། མཁས་དབང་རྣམ་པ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་དེ་རིང་དེའི་སྡིངས་ཆ་ལ་ཨ་འདྲ་སེ་མཉམ་དུ་ཨ་ནི་དེའི་གི་ང་རང་ལ་ཤེས་ཚད་གནས་ཚད་ཉམས་མྱོང་གང་ཅིའི་ཐོག་ནས་ཁྱོན་ནས་ཁོ་རང་མེད། ཡིན་པ་ཡིན་ན་ཡང་སོ་སོ་རང་ཉིད་ཀྱིས་ད་ལྟ་བར་དུ་ད་བཙན་བྱོལ་བོད་མིའི་སྤྱི་ཚོགས་ཡིན་ནའི་རེད། ད་ད་ལྟའི་ཆ་ལ་ཤེས་རིག་ལས་ཁུངས་ལ་ཨ་འདྲ་སེ་ནས་ཤེས་ཡོན་སྲིད་བྱུས་དང་འབྲེལ་བའི་གི་ཐོག་ལ་ལས་ཀ་ཆུང་ཆུང་ཅིག་བྱེད་བསྡད་ཀྱི་ཡོད་པས། འདི་གིས་ད་ང་རང་ལ་ཏོག་ཙམ་ཅིག་གདེང་ཚོད་ཅིག་སླེབས་ནས་ད་རིང་འདི་ཨ་འདྲ་སེ་ནས་མཉམ་ཞུགས་ཞུས་པ་ཡིན། ད་ང་རང་ལ་སྐབས་སུ་བབས་པའི་གི་བརྗོད་གཞི་འདི་ཨ་ནི་ད་གིན་གཙོ་སྐྱོང་པ་ནས་གསུངས་པ་ནང་བཞིན་རེད། ཨ་ནི་ཤེས་ཡོན་སྲིད་བྱུས་ཀྱི་གལ་གནད། དེ་ག་ནང་བཞིན་གྱི་ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་གིས་ཤེས་ཡོན་ལ་ཨ་ནི་ཕུལ་བའི་གི་ད་ཅིག་ཕྱག་རྗེས་རེད་བ། མཛད་རྗེས་ག་རེ་ཡོད་མེད་འདིའི་ཐོག་ལ་རེད། སོང་ཙང་ད་ངེད་ཀྱིས་གང་ཐུབ་ཅི་ཐུབ་ཅིག་འབད་བརྩོན་ཞུ་གི་ཡིན། རྩ་བའི་ངོས་ནས་ད་ད་རིང་ཉི་མ་ཉིན་གང་ང་ཚོས་ཀྱི་ད་ཚང་མས་ཀྱི་གསན་པ་རེད་བ། ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་གི་ད་སྐུ་ཚེ་ཧྲིལ་པོ་ཞུས་ན་མ་འགྲིག་ཡ་མི་འདུག་བ། སོང་ཙང་ད་ཆོས་དང་འཇིག་རྟེན་གཉིས་ཀ་གི་ཐོག་ལ་རླབས་ཆེན་གྱི་མཛད་རྗེས་བཞག་གནང་ཡོད་པ་དེ་ད་རྩོད་མེད་རེད། ང་ཚོ་ལ་དོགས་པ་སྤུ་ཙམ་ཡང་ཡོད་མ་རེད་བ། ད་ང་རང་གི་ད་ལྟ་གི་སྐབས་སུ་བབ་པ་དེ་ད་ལྟ་ཤེས་ཡོན་གྱི་ཐོག་ལ་ཅིག་སྙིང་བསྡུས་ཅིག་ང་ཚོ་ཞུས་པ་ཡིན་ན། ད་ད་གིན་ཞོགས་ཀས་ནས་དགོངས་དག་ད་ཁ་ཤས་ཏོག་ཙམ་ཅིག་ཉོབ་སྣང་སླེབས་ས། ངེད་ཀྱིས་ཅིག་ཞུ་གི་ཡིན། རྣམ་པ་ཚོ་ཅིག་གནང་རོགས་བྱེད་ཨ། ཕྱག་གཡོན་མ་འདི་མདུན་ལ་བཞག་ཕྱག་གཡོན་མ་འདི་གཡོན་ལ་བཞག་ཐུགས་སྣང་ག་རེ་བྱུང་སོང་། ངེད་ཀྱི་ཕྱག་གཡོན་མ་འདི་མདུན་ལ་བཞག་ཟེར་དུས་འདི་མདུན་རེད་པས། མ་རེད་པ། མདུན་འདི་འདི་རེད་པ། ངེད་ཀྱིས་གང་ལབ་པ་དང་ངས་གང་བྱས་པ་གཉིས་འདི་ལོགས་ཀ་ཆགས་སོང་བ། རྣམ་པ་ཚོ་ལ་ཐེ་ཚོམ་སྐྱེས་སོང་བ། འདི་ག་རེ་ལག་པ་འདི་ནི་སྒང་ལ་བཀལ་ཏེ་བཞག་རེད་པ། ཁ་ནས་མདུན་ལ་ལབ་ཀྱི་འདུག་ཐེ་ཚོམ་ངང་ནས་སྒང་ལ་བཞག་མཁན་མདུན་ལ་བཞག་མཁན་སྣ་ཚོགས་ཆགས་སོང་བ། ད་ལག་པ་གཡོན་མ་འདི་གཡོན་ལ་བཞག་ཞུ་དུས་སྐབས་སུ། ཧ་ལམ་ཚང་མ་འདི་ལམ་སང་ད་སོ་སོའི་གི་ལག་པ་གཡོན་མ་འདི་ཡར་བརྐྱང་ཡ་ཆགས་སོང་བ། ད་འདི་ནས་ང་ཚོ་གི་གོ་བ་མང་པོ་ཅིག་ལེན་ཐུབ་ཀྱི་རེད། ད་ཡིན་ནའི་འདི་ནང་ལོགས་ནས་ངེད་ཀྱི་ད་ད་ལྟ་རྣམ་པ་ཚོ་ལ་བཀའ་འདྲི་ཞུ་ཡའི་དུས་ཚོད་ཡོད་མ་རེད་བ། ད་ངེད་ཀྱི་འདི་ཅིག་ཞུས་པ་ཡིན་ན། ང་རང་ཚོའི་གི་ད་ལྟ་བར་དུ་ཉི་མ་ཉིན་གང་རིན་པོ་ཆེ་མཆོག་གི་མཛད་འཕྲིན་དང་རིན་པོ་ཆེ་གི་སྐུ་ཚེའི་ལོ་རྒྱུས་དང་དེ་ཚོ་ཚང་མ་ང་ཚོའི་གི་ཉན་པའི་སྐབས་སུ་ལ་ང་ཚོས་ག་རེ་ཐུགས་སྣང་བྱུང་ཡོད་རེད། རྒྱལ་བ་རིན་པོ་ཆེ་གི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་ག་རེ་གསུང་གི་ཡོད་པ་འདི་ཕྱག་ལེན་ལ་ཡོད་པ་རེད་བ། འདི་གིས་ཨ་ནི་ང་ཚོ་ཚང་མ་ལ་ངེས་པ་རྙེད་ནས་སོ་སོ་ཡང་རིན་པོ་ཆེ་ལ་དད་པ་རྩེ་གཅིག་ཏུ་ཡིད་ཆེས་བློས་འགེལ་བྱེད་ཐུབ་པའི་གི་ང་ཚོ་ལ་འདི་སླེབས་ཀྱི་ཡོད་རེད། ད་ང་ཚོ་འགའ་ཤས་ཀྱིས་ང་རང་ཚོ་མི་འགའ་ཤས་ཀྱིས་ཁ་ནས་གཅིག་ལབ་ཀྱི་རེད། ལག་ལེན་ལོགས་ཀ་ཞིག་བསྟར་གྱི་ཡོད་རེད། ད་ཁོ་ཚོ་ལ་ང་ཚོའི་གི་མི་མང་གིས་ང་ཚོ་ཐེ་ཚོམ་སྐྱེ་གི་ཡོད་རེད་བ། ཁོ་རང་གཅིག་ལབ་ཀྱི་འདུག་ཡིན་ནའི་བྱེད་གཞན་པ་ཅིག་བྱེད་ཀྱི་འདུག་ད་ག་རེ་ལ་ལྟ་དགོས་རེད། ཐེ་ཚོམ་བྱུང་གི་འདུག་བ། སོང་ཙང་ད་ངེད་ཀྱི་ད་ལྟ་འདི་བྱེད་སྒོ་ཆུང་ཆུང་དེ་ཉོབ་སང་ཡ་ཆེད་དུ་ཡིན། ད་ངེད་ཀྱིས་ད་ལྟ་ཞུ་འདོད་པ་འདི་ད་ཤེས་ཡོན་སྲིད་བྱུས་ཀྱི་ནང་ལོགས་ལ་ད་ང་ཚོ་ད་རིང་ད་ལོ་འདྲ་བོ་ཕྱིན་པ་ན་བཙན་བྱོལ་བོད་མིའི་གཞི་རིམ་གྱི་ཤེས་ཡོན་སྲིད་བྱུས་གཏན་འབེབས་ཞུས་ནས་ལོ་ངོ་20་ཧྲིལ་པོ་འཁོར་གྱི་ཡོད་རེད་ད་ལོ། རེད་བ། ཟེར་དུས་སྐབས་སུ་ད་ང་རང་ཚོའི་གི་དོན་གཉེར་ཅན་ཡིན་ནའི་རེད། དེ་ག་ནང་བཞིན་གྱི་བོད་པའི་གི་རྒྱ་ཆེ་མང་ཚོགས་ནང་ལོགས་ལ་ཤེས་ཡོན་སྲིད་བྱུས་ཀྱི་གོ་རྟོགས་མེད་པ་ལབ་ན་ཨ་ནི་ད་ཡོང་སྲིད་ཀྱི་མ་རེད་བ། ཁྲ་ལ་ཕྲན་བུ་ཅིག་ད་ངེད་ཀྱི་ཡོད་རེད་བསམ་གྱི་འདུག་རེད་བ། ད་ཡིན་ནའི་གི་སོ་སོ་དངོས་གནས་ཀྱི་དོ་སྣང་བྱས་ནས་འདི་ཐོག་ལ་སློབ་སྦྱོང་གནང་པ་ཡིན་ན་ཨ་ནི་དངོས་གནས་ཁོ་རང་ད་ཅིག་ངེས་པ་རྙེད་ཀྱི་གཞི་རྩ་ཅིག་ཡོད་རེད། ད་ངས་ད་ལྟ་དུས་ཚོད་ཐུང་ཐུང་ཅིག་གི་ནང་ལོགས་ལ་ཨ་ནི་བཙན་བྱོལ་བོད་མིའི་གཞི་རིམ་གྱི་ཤེས་ཡོན་སྲིད་བྱུས་འདི་ཨ་ནི་དབྱེ་བ་གཉིས་ཐོག་ནས་རེད་བ། ད་རིན་པོ་ཆེ་མཆོག་གིས་ད་བཀའ་སློབ་ནང་ལོགས་ལ་མང་པོ་གསུང་གི་ཡོད་རེད་རེད་བ། ད་ང་ཚོས་ཀྱི་འདི་གཅིག་འདི་ལྟ་གྲུབ་ཀྱི་ཐོག་ནས་རེད། རེད་བ། གཉིས་པ་འདི་ཨ་ནི་ལག་ལེན་ལབ་དགོས་རེད་བས། ཡན་ལག་གི་རྣམ་གྲངས་ཀྱི་ཐོག་ནས། དཔེར་ན་ང་ཚོས་ཀྱི་ཡན་ལག་གི་རྣམ་གྲངས་ཀྱི་ཐོག་ནས་ཡིན་ན་ད་ང་ཚོས་ཀྱི་ཤེས་ཡོན་སྲིད་བྱུས་དགོངས་དོན་གཞིར་བཟུང་སློབ་ཚན་ག་རེ་བཞག་གི་ཡིན་པས། རེད་བ། ཚོགས་ཐེངས་ག་རེ་ག་རེ་ལ་སྤྲད་ཀྱི་ཡིན་པས། ག་ཚོད་ག་ཚོད་སྤྲད་ཀྱི་ཡིན་པས། ཡིག་རྒྱུགས་ག་འདྲ་ག་འདྲ་བཏང་གི་ཡིན་པས་ལ་སོགས་པ་དེ་ཚོ་རིགས་དེ་ད་ང་ཚོ་བཙན་བྱོལ་བོད་མིའི་གཞི་རིམ་ཤེས་ཡོན་སྲིད་བྱུས་ཀྱི་ཡན་ལག་གི་རྣམ་གྲངས་ཅིག་ལ་ངོས་འཛིན་ཞུ་ཐུབ་ཀྱི་རེད། ད་འདི་དེ་ང་རང་ཚོ་ལ་རང་དབང་ཆ་ཚང་ཡོད་པ་ཡིན་ན། ང་ཚོ་གཞན་དབང་སྟབས་བསྟུན་གྱི་གནས་སྟངས་འདི་འདྲ་ཅིག་མེད་པ་ཡིན་ན་ང་ཚོ་ཆ་ཚང་ཅིག་ལག་བསྟར་བསྟར་ཐུབ་ཡས་ཅིག་གི་གནས་སྟངས་ཅིག་རེད། ཡིན་པ་ཡིན་ན་ཡང་ད་ལྟ་གྲུབ་ཀྱི་ངོ་བོ་ཅིག་ཡོད་རེད་བ། འདི་ད་ང་རང་ཚོ་བོད་མི་ས་ཡ་དྲུག་བཙན་བྱོལ་ནང་ལ་རྒྱ་གར་ལ་ཡོད་པ་ཡིན་ནའི་རེད། བལ་ཡུལ་ལ་ཡོད་པ་ཡིན་ནའི་རེད། ཕྱི་རྒྱལ་ལུང་པ་ལ་ཡོད་པ་ཡིན་ནའི་བོད་ནང་ལོགས་ལ་ཡོད་པ་ཡིན་ནའི་ལྟ་གྲུབ་ཀྱི་ཐོག་ནས་ང་ཚོ་ཚང་མ་གིས་ལག་ལེན་བསྟར་ཐུབ་ཡ་བསམ་བློ་བཏང་ཐུབ་ཡ་གི་གཞི་རྩ་ཅིག་ཡོད་རེད། དེ་འདྲ་སོང་ཙང་འདི་གཉིས་དབྱེ་བ་ཕྱེ་ནས་རེད་བ། ད་འདི་ཚོ་གཉིས་ནས་གལ་ཆེ་བ་དེ་ག་རེ་རེད་ཞུས་པ་ཡིན་ན་ལྟ་གྲུབ་དེ་རེད་བ། ལྟ་བ་དེ་རེད་བ། སོང་ཙང་ད་ལྟ་བ་འདི་ནང་ལོགས་ལ་ད་ངེད་ཀྱི་དོན་ཚན་གསུམ་ལ་ལ་རེད་བ། ད་འདི་དཔེ་རྒྱ་ཆེན་པོ་རེད་བ། ད་ངེད་ཀྱི་འདི་ནང་ནས་གནད་འགག་ཆེ་བ་གསུམ་ཅིག་ངེད་ཀྱིས་བདམས་བྱས་ནས་རྣམ་པ་ཚོ་ལ་ངོ་སྤྲོད་ཞུས་པ་ཡིན་ན། ད་འདི་ཡང་ད་རང་ཞོགས་ཀས་ནས་རིམ་པ་བྱས་ནས་གསུང་མཁན་བྱུང་སོང་། ད་ད་རིང་ གལ་པོ་ཆེ་ལ་ནན་ཏན་ཟེར་ནས་རེད་བ། གལ་ཆེན་པོ་ཅིག་ཡིན་པ་ཡིན་ན་ཡང་བསྐྱར་ཞུས་པ་ལས་སྐྱོན་མི་འདུག་བ། སོང་ཙང་དང་པོ་དེ་ག་རེ་ཞུས་པ་ཡིན་ན། ང་རང་ཚོའི་ཤེས་ཡོན་གྱི་ལམ་ལུགས་ནང་ལོགས་ལ། ཤེས་ཡོན་གྱི་ནང་ལོགས་ལ་ཨ་ནི་རང་སྐད་དེ་གལ་ཆེན་པོ་ཅིག་བཞག་ཡ་དེ་ག་རེ། ཤེས་ཡོན་སྲིད་བྱུས་ཀྱི་ཨ་ནི་གཞི་རྩའི་ལྟ་གྲུབ་ཅིག་རེད། རེད་བ། བོད་ཀྱི་སྐད་ཡིག་དེ་ད་ད་ཅི་ང་ཚོ་རྒན་རེ་མདོ་ལགས་ཀྱིས་གསུངས་པ་རེད། རེད་བ། ཨ་ནི་ད་རང་ཞུ་མཁན་གྱི་བཀའ་སློབ་གནང་མཁན་དང་ད་ལྟ་རིམ་པ་བྱས་ནས་ཚང་མས་ཀྱིས་གསུངས་པ་རེད། སོང་ཙང་ད་བཙན་བྱོལ་བོད་མིའི་གཞི་རིམ་གྱི་ཤེས་ཡོན་སྲིད་བྱུས་ཀྱི་ལྟ་གྲུབ་ཀྱི་ནང་ལོགས་ནས་གཞི་རྩ་གལ་ཆེ་ཤོས་དེ་བོད་ཀྱི་སྐད་ཡིག་དེ་རེད། ད་བོད་ཀྱི་སྐད་ཡིག་དེ་བཞག་དགོས་པའི་གི་རྒྱུ་མཚན་ག་རེ་རེད། རེད་བ། ད་ང་ཚོ་འདི་ནང་ལོགས་ལ་གསུང་གི་ཡོད་རེད་བ། ང་ཚོ་སྤུ་གུ་ཨ་མའི་ཁོག་པ་ལ་སྦྲུམ་མ། ཨ་མ་སྦྲུམ་མ་ཆགས་པ་ནས་སྤུ་གུ་དེ་ལོ་9-10་བར་དུ་རང་སྐད་མ་གཏོགས་སྐད་ཡིག་གཞན་གྱི་ཚིག་གཅིག་ཀྱང་གོ་ཆོག་གི་ཡོད་མ་རེད། རེད་བ། སོང་ཙང་ད་འདི་རྒྱུ་མཚན་ག་རེ། འདི་རིན་པོ་ཆེ་ག་རེ་གསུངས། ད་ངེད་ཀྱི་ང་རང་གི་གོ་བ་ཅིག་ལེན་རྒྱུ་དེ་ངས་མ་ཞུས་པ་ན། གལ་སྲིད་ནོར་འཁྲུལ་བྱུང་བ་ན་ད་ངེད་ཀྱི་འགྲེལ་བཤད་རྒྱག་སྟངས་འདི་ལ་ནོར་འཁྲུལ་རེད་ཞུ་ཡས་ཡིན་རེད་བ། ད་དང་པོ་དེ་ང་རང་ཚོ་མི་ག་འདྲས་བྱས་ན་ཡི་གེ་ང་ཚོ་བོད་པ། ད་ང་བོད་པ་ཅིག་ཡིན་རེད་བ། བོད་པ་ཅིག་ཡིན་ལབ་ཀྱི་རེད་བ། ཕ་མ་གཉིས་བོད་པ་ཡིན། ངེད་ཀྱི་སྐད་དེ་ཡང་ནི་དབྱངས་གསལ་34་ལས་གྲུབ་པའི་གི་སྐད་དེ་ཡིན། རེད་བ། ད་ལུས་དང་ངག་གཉིས་དེ་ང་བོད་པ་ཆགས་སོང་བ། ད་ངེད་ཀྱི་བསམ་བློ་དེ་ཡིད་དེ་བོད་པ་རེད་བས། ད་ང་ཚོ་མང་པོ་ཅིག་ང་ད་ད་ནང་ང་དེ་ལ་གཏམ་བཤད་བྱེད་དགོས་རེད་གསུང་དུས་སྐབས་སུ་ཏོག་ཙམ་ཅིག་སྡིངས་ཆ་སྒང་གི་སྐད་ཆ་བཤད་དེ་ཏོག་ཙམ་ཅིག་དངངས་སྐྲག་འདུག་སྟེ། ཡིན་ན་ཡང་བོད་སྐད་ནང་ལ་བཤད་དགོས་ཡོད་དུས་སྐབས་སུ་རང་བཞིན་ག་རེ། བསམ་བློ་དེ་བོད་སྐད་ནང་ལ་བསམ་བློ་བཏང་གི་ཡོད་རེད། ཨ་ནི་སྐད་ཆ་བཤད་དེ་བོད་སྐད་ནང་ལ་ཡིན་དུས་སྐབས་སུ་ལས་སླ་པོ་ཞེ་པོ་ཆགས་སོང་བ། ཨ་ནི་སོ་སོའི་གི་བསམ་བློའི་གི་འགྲོས་དེ་ཡང་བོད་པ་རང་གི་ངོ་བོ་ཐོག་ནས་ང་ཚོ་ཞུ་ཐུབ་ཀྱི་རེད་བ། དེ་འདྲ་སོང་ཙང་ད་གལ་སྲིད་ང་ཚོའི་གི་འདི་བསམ་བློ་བཏང་ཡས་ཀྱི་རྣམ་རྟོག་གི་རེད་བ། སྐད་ཡིག་གཞན་པ་ཅིག་ལ་བསམ་བློ་བཏང་བ་ཡིན་ན། ཨ་ནི་ལུས་ངག་ཡིད་གསུམ་དེ་ཁ་བྲལ་ཡ་བྲལ་ཆགས། ཁ་བྲལ་རེད་བ། སོང་ཙང་ད་ང་ཚོ་དེ་བོད་པ་གཙང་མ་ཅིག་ང་ཚོ་བཟོ་ཐུབ་ཡོད་མ་རེད། ད་ང་ཚོའི་གི་འདི་བཟོ་བ་ལ་ཨ་ལས་ང་ཚོའི་གི་སྤུ་གུའི་གི་ཀླད་པའི་གི་འཚར་ལོངས་ཀྱི་དུས་ཚོད་ཏིག་ཏིག་དེ་ལ་རེད་བ། སྐད་ཡིག་ཤེས་ཡས་ཀྱི་ནུས་པ་ཞེ་པོ་ཅིག་ཡོད་པའི་གི་དུས་ཚོད་དེ་ལ། ཨ་ནི་སོ་སོའི་གི་སྐད་དེ་རང་སྐད་དེ་ཚིག་ཕྱུག་པོ། བསམ་བློ་ག་ནས་བརྟེན་ནས་རིག་གནས་རེད། གཡས་གཡོན་ལ་ག་རེ་མཐོང་བ་ན་ཚང་མ་སོ་སོའི་གི་སྐད་ཡིག་ནང་ལོགས་ལ་བསམ་བློ་བཏང་། བསམ་བློ་འཁོར་བ་ནང་བཞིན་གྱི་ཨ་ནི་བཤད་ཐུབ་ཡ་རེད་བ། ད་དེ་འདྲའི་ཅིག་གི་དམིགས་ཡུལ་འཛིན་པ་རེད། རེད་བ། གལ་ཆེ་ཤོས་འདི་གཅིག་ཆགས་ཀྱི་འདུག་དེ་ག་ནང་བཞིན་གྱི་ད་ང་ཚོའི་བཙན་བྱོལ་བོད་མིའི་གཞི་རིམ་གྱི་ཤེས་ཡོན་སྲིད་བྱུས་ཀྱི་ནང་ལོགས་ལ་ཨ་ནི་ད་སྲོལ་རྒྱུན་གྱི་ཤེས་ཡོན་དང་དེང་རབས་ཀྱི་ཤེས་ཡོན་འདི་དཔེ་འདྲ་མཉམ་གྱི་ཐོག་ནས་ང་ཚོ་གིས་གནང་དགོས་རེད་གསུངས་ཡོད་རེད་བ་ལ། ད་འདི་གསུང་དགོས་རྒྱུ་མཚན་ག་རེ། ང་རང་ཚོའི་གི་སྲོལ་རྒྱུན་གྱི་རིག་གནས་ཆེ་ཆུང་བཅུ་དེ་ཚོ་ཆ་ཚང་ཅིག་ད་དངོས་གནས་རང་ང་ཚོའི་གི་བོད་མི་རིགས་ཙམ་མ་ཟད་རེད་བ། ང་རང་ཚོའི་ད་བོད་པ་དང་ཧི་མ་ལ་ཡའི་རི་རྒྱུད་ལ་ཡོད་པའི་གི་ད་ང་ཚོ་བོད་རིགས་མང་པོ་ཡོད་རེད་བ། ང་ཚོ་ཙམ་དུ་མ་ཟད་འཛམ་བུ་གླིང་སྤྱི་ལ་ཕན་ཐོགས་ཡས་ཀྱི་ད་ཁྱད་ནོར་ཅིག་ནོར་བུ་ཅིག་ཡོད་ཙང་། སོང་ཙང་ད་འདི་ཚོ་ཆ་ཚང་ང་རང་མི་སྒེར་ལ་ང་བསྟན་འཛིན་པད་མ་རེད་བ། ཡང་ན་ངའི་ནང་མི། ཡང་མིན་ན་ངའི་གི་ལས་ཁུངས་འདི་ཙམ་དུ་མིན་པར་རེད་བ། ད་དཔེ་རྒྱ་ཆེན་པོ་ཞེ་པོ་ཅིག་ལ་ཕན་ཐོགས་ཡས་ཀྱི་ནུས་པ་ཡོད་པའི་གི་ཨ་ནི་ཁྱད་ནོར་ད་རིག་གནས་འདི་ཡོད་པའི་གི་འདི་ཚོ་ཚང་མའི་གི་ཨ་ནི་གཞི་རྩ་འདི། གཞི་རྩ་འདི་བོད་ཀྱི་སྐད་ཡིག་ཆགས་བསྡད་ཀྱི་ཡོད་རེད་བ། དེ་འདྲ་སོང་ཙང་ད་ང་ཚོའི་གི་ང་རང་ཚོའི་རང་གི་ད་བོད་ཕྲུག་ཚོ་ལ་ཨ་ནི་བོད་ཀྱི་སྐད་ཡིག་རང་གི་རྨང་གཞི་ཅིག་རེད་བ། ཆུང་ཆུང་ལོ་10་བར་དུ་ལ་སོ་སོའི་རང་གི་སྐད་ཡིག་འདི་རྨང་གཞི་ཕྱུག་པོ་ཅིག་རྨང་གཞི་བརྟན་པོ་ཅིག་རེད་བ། སོ་སོའི་གི་སྐད་ཡིག་ལབ་དུས་ག་ལ་མི་རིགས་ཀྱི་ལ་རྒྱ། སོ་སོའི་སྐད་ཡིག་ལ་སོ་སོའི་གི་སོ་སོ་ད་ངའི་སྤུ་གུ་ཆུང་ཆུང་དེ་ཚོར་སྔས་མ་ཨ་འདྲ་ལབ་ཀྱི་ཡོད། ཕ་མ་མང་པོ་ཡོད་ན། ཨ་མ་མང་པོ་ཅིག་དེ་མདུན་ལ་ཡོད་ན། ཨ་མ་སྙིང་རྗེ་མོ། ཨ་མ་གཟུགས་པོ་ཡག་པོ། ཨ་མ་ཅིག་ཅིག་ད་དེ་འདྲ་འདྲ་མ་འདྲ། ཁྱེད་རང་ཨ་མ་རྒྱགས་པ་དེ་མདུན་ན་སུ་ལ་འཐམ་ས་རེད། རེད་བ། སོ་སོའི་གི་ཨ་མ་ག་འདྲ་བྱས་ནས་སོ་སོའི་ཨ་མ་ལ་འཐམ་གྱི་རེད་བ། དེ་ནང་བཞིན་རེད་ད། རེད་བ། འཛམ་བུ་གླིང་ནང་ལོགས་ལ་སྐད་ཡིག་སྣ་ཚོགས་ཡོད་རེད། ད་དཔེ་དེ་ཡིད་དབང་འཕྲོག་ཡ་གི་མང་པོ་ཡོད་རེད་དེ། ཡིན་ན་ཡང་ང་ཚོས་གི་དེ་ཚོ་ཚང་མ་ནས་ག་རེ་གདམ་དགོས་རེད། སོ་སོའི་གི་སྐད་ཡིག་དེ་གདམ་དགོས་རེད། ད་དེ་རྩ་ཆེན་པོ་ཡིན་པ་དེ་གི་ང་ཚོ་ལ་ག་ཚོད་ཀྱི་ད་ཕན་གྲོགས་ང་རང་ཚོ་གི་ངོ་བོ་འཛིན་ཐུབ་ཀྱི་ཡོད། སོང་ཙང་ད་དེའི་རིགས་ཀྱི་ང་ཚོའི་གི་ད་གཞི་རྩ་བཟོ་རུ་དེ་ད་ང་ད་སྤུ་གུ་ཆུང་དུས་ནས་ང་ཚོའི་གི་སྤུ་གུའི་གི་ག་རེ་ཟེར་དགོས་རེད། བསམ་བློ་གི་ནང་ལོགས་ལ་བཞག་ཡ་དེ་ཚོ་དཔེ་གལ་ཆེན་པོ། དེ་འདྲ་སོང་ཙང་ཨ་ནི་ཤེས་ཡོན་སྲིད་བྱུས་ཀྱི་ནང་ལོགས་ལ་ཨ་ནི་སྤུ་གུ་ལོ་9་ཡང་ན་10་རེད་བ། འཛིན་གྲྭ་གསུམ་པ་བར་དུ་ཨ་ནི་སྐད་ཡིག་གཞན་གྱི་ཚིག་གཅིག་ཀྱང་རེད་བ། བྱིས་པའི་གླུ་གཞས་རེད་བ། དེ་འདྲ་གཅིག་ཀྱང་ གོ་ཡ་མེད་པ་འདི་ཨ་ནི་རྒྱབ་ལྗོངས་ཀྱི་ལྟ་གྲུབ་འདི་དེ་འདྲ་ཅིག་ཆགས་ཀྱི་ཡོད་རེད་བ། ད་འདི་ཨ་ནི་ད་ཅིག་གནད་འགག་གཅིག་བྱས། ད་དེ་ནང་བཞིན་གྱི་ང་ཚོའི་གི་ཤེས་ཡོན་གྱི་དམིགས་ཡུལ་འདི། ཤེས་ཡོན་གྱི་དམིགས་ཡུལ། ང་ཚོ་ཤེས་ཡོན་སློབ་སྦྱོང་སྤྲད་པའི་དམིགས་ཡུལ། རེད་བ། ད་ང་ཚོའི་གི་སློབ་སྦྱོང་སྤྲད་ཀྱི་དམིགས་ཡུལ་ལབ་དུས་ག་ལ་ད་ང་ཚོ་ཏོག་ཙམ་ཅིག་མཚུངས་བསྡུར་བྱེད་པ་ཡིན་ན། ད་ང་ཚོ་མི་རབས་དེ། རེད་བ། ད་ང་ཚོ་བཙན་བྱོལ་ནང་ལ་འབྱོར་ནས་བྱས་ནས་ང་རང་ཚོའི་གི་མི་རབས་དེ་ཚོ་ཚང་མ་ང་ཚོའི་གི་ལ་ཤེས་ཡོན་གྱི་དམིགས་ཡུལ་དེ་ང་ཚོའི་ཀླད་པ་ནང་ལ་ག་རེ་བླུགས་བཞག་ཡོད་རེད། འཛིན་གྲྭ་12ཐོན། མཐོ་སློབ་ཐོན། ལས་ཀ་འདི་རག་དགོས་རེད་ད། རེད་བ། ལས་ཀ་ཞིག་རག་པ་བྱེད་དགོས་རེད། ཨ་ནི་ཁོ་འཚོ་ཐབས་ཡག་པོ་བྱུང་གི་ཡོད་ན། རེད་བ། ཁང་པ་དང་མོ་ཊ་ཞེ་པོ་བྱས་ན་ཨ་མ་ད་ལྟ་དངོས་གནས་སློབ་སྦྱོང་ཞེ་པོ་རག་ཤག་གྲུབ་འབྲས་ཞེ་པོ་ཐོན་ཤག་ད་འདི་ག་རེ་ཞུས་པ་ཡིན་ན་ད་ང་རང་ཚོའི་གི་འདི་ཨ་ནི་ཤེས་ཡོན་སྤྲད་པའི་གི་དམིགས་ཡུལ་ཁོ་རང་ག་རེ་ཨ་ནི་རྦད་ད་མགོ་འདོགས་པ་ཅིག་རེད་བ། ཕྱིའི་མཐུན་རྐྱེན་གཅིག་པོ་གཅིག་དངུལ་བསགས་ཡ་དང་མི་ཚེ་འདི་གཅིག་གི་ཕྱིའི་མཐུན་རྐྱེན་ཐོག་ནས་སྐྱིད་པོ་ལྷོད་ལྷོད་ཅིག་ཙམ་དུ་ཨ་ནི་ང་ཚོས་ཀྱི་ད་ངོས་འཛིན་ཞུ་གི་ཡོད་རེད། ད་འདི་ཡང་ང་རང་ཚོ་ལ་ད་ང་རང་ཚོ་ལ་ཏོག་ཙམ་ཅིག་གུ་ཡངས་བཏང་བ་ཡིན་ན་ཁག་ཡོད་མ་རེད་ཞུ་ཡས་དེ་རེད། གང་ཡིན་ཞུས་པ་ཡིན་ན་ང་ཚོ་གི་མི་རབས་དེ་ཚོ་ཚང་མ་རྒྱ་གར་གྱི་ཤེས་ཡོན་སྲིད་བྱུས་འོག་ནས་ང་ཚོ་འཚར་ལོངས་བྱས་བཞག་པ་ཞིག་ཡིན་དུས་སྐབས་སུ་རྒྱ་གར་གྱི་ཤེས་ཡོན་སྲིད་བྱུས་དེ་ཨ་ནི་སྔོན་མ་གི་ད་དབྱིན་ཇི་མངའ་འོག་ཡོད་པའི་གི་སྐབས་སུ་ལ་སྲིད་བྱུས་ཅིག་གཏན་འབེབས་ཆགས་ཡོང་དུས་ད་ཁོ་ཚོའི་གི་རྒྱ་གར་གྱི་མི་དེ་ཚོ་ཚང་མ་བྲན་གཡོག་བཟོ་འདྲ་ཞིག་རེད་བ། ལས་ཀ་དེ་བྱས་མ་གཏོགས་ཨ་ནི་རྣམ་དཔྱོད་ལྡན་པ་ཅིག་བཟོ་ཡས་ཀྱི་དམིགས་ཡུལ་ཡོད་མ་རེད་བ། སོང་ཙང་ད་བཙན་བྱོལ་བོད་མིའི་གཞི་རིམ་གྱི་ཤེས་ཡོན་སྲིད་བྱུས་ཀྱི་ནང་ལོགས་ལ་ཨ་ནི་ང་ཚོའི་གི་སྤུ་གུ་དེ་ཚོ་ད་སོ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 ་ལ་རང་བཞིན་ལྷན་སྐྱེས་ཀྱི་ནུས་པ་དང་རྩལ་ཡོད་རེད། རེད་བ། ད་འདི་ལ་ག་རེ་ང་ཚོས་ཀྱི་སྡིངས་ཆ་འདྲ་མིན་གྱི་ཐོག་ནས་མཐུན་རྐྱེན་འདྲ་མིན་གྱི་ཐོག་ནས་སོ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 འི་གི་རྩལ་དང་ནུས་པ་དེ་ཚོ་ཨ་ནི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་དེ་སྒོ་ཕྱེ་ཡ་དང་དངོས་གནས་ཁོ་རང་ཚོ་ཁོ་རང་ཚོ་གི་རྩལ་དེ་ངོ་ཤེས་ནས་ཨ་ནི་འདི་སྒང་ལ་ཤར་བསྐྱོད་བྱེད་ཡ་རེད་བ། ད་འདི་ངེད་ཀྱིས་འདི་བྱས་ནས་ད་ང་མ་འོངས་པ་ལ་ལས་ཀ་རག་གི་ཡོད་ན་མཐོ་སློབ་དེ་འདྲ་ཅིག་བྱས་རག་གི་ཡོད་ན་དེ་འདྲས་མིན་པ་ཅིག་རེད་བ། ད་ང་རང་ཚོ་གི་མི་རབས་ནང་ལོགས་ལ་ཡང་གཟིགས་ཀྱི་འདུག་བ། ཡང་ད་ཅིག་ཨེ་འདྲས་བྱས་ནས་འགྲོ་མཁན་དེ་ཚོ་ཨེ་འདྲས་བྱས་ནས་ལྷག་བསྡད་ཀྱི་འགྲོ་ཅིག་ད་སོ་སོའི་གི་ནང་ལ་ནུས་པ་དང་རྩལ་ཡོད་མཁན་འདི་ལ་སོ་སོའི་གི་ནུས་པ་དེ་ཧ་གོ་ནས་འདི་སྒང་ལ་མུ་མཐུད་ནས་དཀའ་ལས་ཉིན་མཚན་ཀུན་ཏུ་དཀའ་ལས་བརྒྱབ་ནས་འདི་བྱེད་མཁན་འདི་དངོས་གནས་འདྲ་འདྲ་ནང་ནས་མ་འདྲ། ཡིན་སློབ་གྲྭ་གཅིག་པ་ནས་ཐོན་ཁུངས་གཅིག་པ་རེད། ཡིན་ན་ཡང་ཁོ་རང་ཚོའི་གི་སོ་སོའི་གི་རྩལ་དང་ནུས་པ་དེ་ངོ་ཤེས་ནས་འདིའི་གི་ཐོག་ལ་ཤར་བསྐྱོད་བྱས་ནས་རེད་བ། འདིའི་གི་འཚོ་བ་རག་གི་འདུག་མ་འདུག་འདི་ལ་མ་ལྟོས་པ་བྱས་ནས་སོ་སོའི་གི་འདིའི་ཐོག་ལ་མུ་མཐུད་ནས་ཤར་བསྐྱོད་གནང་ཡིན་ཙང་འདིའི་གི་གྲུབ་འབྲས་ཀྱང་དེ་དེ་བཞིན་ཅིག་ཡོང་གི་རེད། དེ་འདྲ་སོང་ཙང་ད་བཙན་བྱོལ་བོད་མིའི་གཞི་རིམ་ཤེས་ཡོན་སྲིད་བྱུས་ནང་ལོགས་ལ་ཤེས་ཡོན་སྤྲད་པའི་གི་དམིགས་ཡུལ་དེ་ཁོ་རང་ང་རང་ཚོ་སྤུ་གུ་དེ་ཚོ་གང་ལྟར་མ་ཤེས་པ་དེ་ཤེས་པ་བཟོ་ཡ་རེད་བ། ད་ཅིག་ཁོ་རང་ཚོ་གི་མ་རིག་པ་ད་ག་རེ་རྨོངས་པ་ག་རེ་ཡོད་ན་ཡང་དེ་ཚོ་སེལ་བ་བྱེད་ཡ། ཁོ་རང་ཚོ་གི་རིག་པ་དེ་མ་སེལ་ཐུབ་ཡ། སོང་ཙང་དེ་འདྲས་ཀྱི་དམིགས་ཡུལ་གཅིག་གཟིགས་གནང་གི་ཡོད་རེད་བ། དེ་དེ་བཞིན་ང་ཚོའི་གི་ད་ཤེས་ཡོན་སྲིད་བྱུས་ཀྱི་ནང་ལོགས་ལ་ང་ཚོའི་གི་དམིགས་ཡུལ་ཆེན་པོ་བཞི་ཞུ་གི་ཡོད་རེད། གཞན་ཕན་གྱི་བློ་བསྐྲུན་ཡ། རེད་བ། དེ་ནང་བཞིན་གྱི་ད་རང་དབང་གི་བསམ་བློ། བསམ་བློའི་རང་དབང་དེ་འདྲའི་བསྐྲུན་ཡ། དེ་ནང་བཞིན་གྱི་ད་ང་རང་ཚོའི་གི་ཕ་མེས་ནས་བྱུང་བའི་གི་ཁྱད་ནོར་དེ་ཚོ་རྒྱུན་འཛིན་བྱེད་ཡ། དེ་ནང་བཞིན་གྱི་ད་ཅིག་བསམ་བློ་འདྲ་མི་འདྲ་གི་ཐོག་ནས་ཨ་ནི་གསར་གཏོད་ཀྱི་བསམ་བློ་ཡོང་ཡ། ད་ང་ཚོའི་གི་དམིགས་ཡུལ་ཆེན་པོ་དེ་ཚོ་ཅིག་ཟིན་བྱས་ནས་གང་ལྟར་སྤུ་གུ་ལ་མར་སློབ་ཚན་ཁྲིད་ཡ་དེ་འདི་གཅིག་གནད་འགག་གཅིག་རེད་ཤག་རེད་བ། དེ་ནང་བཞིན་གྱི་ད་ང་ཚོ་ཤེས་ཡོན་སྤྲད་པའི་གི་ཐབས་ལམ་གྱི་ནང་ལོགས་ལ་རིན་པོ་ཆེ་གི་ཡང་བཀའ་སློབ་ནང་ལོགས་ལ་ཨེ་འདྲ་ཅིག་གསུང་གི་འདུག་བ། ང་ཚོའི་གི་ཐབས་ལམ་མང་པོ་ཅིག་ད་ནོར་བསྡད་པ་སོགས་ཅིག་རེད་བ། དེ་ག་རེ་ཞུས་པ་ན་ང་ཚོ་སྤུ་གུ་ལ་སློབ་སྦྱོང་སྤྲད་དུས་སྐབས་སུ་ཨ་ནི་བྱ་དགའ་དང་ཉེས་པ། རེད་བ། ད་ང་ཚོ་ཕ་མ་ཡིན་མཁན་དེ་ཚོ་རེད། ང་ཚོ་དགེ་རྒན་ཡིན་མཁན་ཚོ་རེད། ང་ཚོ་མི་རྒན་པ་ཚོ་རེད་བ། ང་རང་ཚོ་ང་རང་ཚོ་ལ་དགོངས་པ་བཞེས་གནང་ད་རེད་བ། ཡག་པོ་བྱེད་ན་རྔན་པ་སྤྲད་ཀྱི་ཡིན་ད། སྡུག་ཅག་བྱེད་ན་ཉེས་པ་བཏང་གི་ཡིན་ད། རེད་བ། ད་འདི་དེ་ང་ཚོའི་གི་སྤུ་གུ་གི་རེད་བ། ང་ཚོ་གི་མཐོང་དུས་འཕྲལ་སེལ་འཕྲལ་སེལ་ལ་ང་ཚོ་གྲུབ་འབྲས་ཆུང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 ་ཐོན་གྱི་ཡོད་ན་ཡང་ཕུགས་རྒྱང་རིང་པོ་ཐོག་ལ་སྤུ་གུ་གི་བསམ་བློ་དེ་འཚར་ལོངས་ཐོག་ལ་ཞེ་པོ་ཅིག་གནོད་ཀྱི་ཡོད་པ་རེད་བ། སོང་ཙང་དེ་ཚོ་རིགས་དེ་ཚོ་ད་ཅིག་ག་རེ་ཞུ་དགོས་རེད། ང་ཚོ་ཤེས་ཡོན་སྲིད་བྱུས་ཀྱི་ལྟ་གྲུབ་ཀྱི་ངོ་བོ་ཐོག་ནས་ཅིག་གནད་འགག་ཅིག་རེད་ཞུ་ཡས་ཡིན། ད་རྗེས་ལ་ང་ཚོ་ཡང་དྲི་བ་དྲིས་ལན་སྐབས་སུ་ཡང་རྣམ་པ་ཚོས་འདིའི་ཐོག་ལ་མང་ང་མཁྱེན་འདོད་ཡོད་པ་ན་ཨ་ནི་བཀའ་འདྲི་གནང་རོགས་གནང་། ཨ་ནི་དེ་ནས་ད་ངེད་ཀྱི་ཞུ་ཡས་ཀྱི་ད་ས་བཅད་གཉིས་པ་དེ་རེད་བ། ང་བརྗོད་གཞི་གནང་བ་དེ་ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་ད་ཤེས་ཡོན་གྱི་ཐོག་ལ་མཛད་རྗེས་ཨེ་འདྲས་ནས་གསུངས་བཞག་ ཨ་ནི་ད་དེ་ད་གིན་ད་ཉི་མ་ཉིན་གང་ཨེ་འདྲས་ནས་གསུངས་པ་རེད་ར། དངོས་གནས་ཅིག་ང་ཚོས་ཀྱི་ཅིག་ཞུ་ཅིག་ད་ལྟ་ལས་སླ་བོ་བྱས་ནས་བང་བསྒྲིགས་ནས་ཞུས་ན་དངོས་གནས་ད་དེ་ཞུ་ཅིག་ང་ནི་ད་ངེད་ཀྱི་ཚ་ཅིག་ཡིན་གྱི་རེད། ད་ངེད་ཀྱི་ད་ཞུ་ཡས་དེ་རིན་པོ་ཆེ་གི་མཛད་རྗེས་ད་དངོས་གནས་ཀྱི་རླབས་ཆེན་དཔེ་རྒྱ་ཆེན་པོ་གཏིང་ཟབ་པོ་དཔེ་ཕུགས་རྒྱང་རིང་པོ་ངེད་ཀྱི་བསམ་བློ་ཆུང་ཆུང་དེ་གི་ད་ཨེ་འདྲ་ཞུ་ཅིག་འཇུ་ཐུབ་པ་རེད་བསམ་གྱི་མི་འདུག་ཡིན་ན་ཡང་ད་ངེད་ཀྱི་གང་ཐུབ་ཐུབ་ཅིག་ང་རང་གི་གོ་རྟོགས་ལེན་ཡས་ཀྱི་འབད་བརྩོན་ཞུས་པའི་ནང་ལོགས་ནས་ཞུས་པ་ཡིན་ན། ཨ་ནི་དངོས་གནས་ད་རིན་པོ་ཆེ་གི་སྐུ་ཚེ་ཧྲིལ་པོ་ཞུས་པ་ཡིན་ན་དངོས་གནས་རེད་ཤག་རེད་བ། ད་ཤེས་ཡོན་རང་གི་སྒང་ལ་གནང་བ་དེ་ད་ད་གིན་ནས་གསུངས་ཞུ་ཡས་དེ་རེད། དགུང་ལོ་21་ནས་བྱས་ནས་ཨ་ནི་ཤིམ་ལ་གཏན་སློབ་དང་རྡོར་གླིང་གཏན་སློབ་ནང་ལོགས་ལ་དགེ་རྒན་གྱི་ཕྱག་ལས་གནང་རེད། དེ་ནང་བཞིན་གྱི་ད་ལོ་གཏན་སློབ་ལ་སློབ་སྤྱི་གནང་ཤག་དེ་ནས་ཨ་ནི་ཝཱ་ར་ཎ་སི་ལ་ངེས་སྟོན་པ་བྱས་རེད་བ། ཨ་ནི་དེ་ནས་ང་ཚོ་གྲོས་ཚོགས་ཀྱི་ཚོགས་གཙོ་གནང་བའི་སྐབས་སུ་ལ་ཡང་ང་ནི་འབྲེལ་བ་དཔེ་འདི་འདུག་ད་ང་ཚོ་གི་བཅའ་ཁྲིམས་རིན་པོ་ཆེ་གཏན་འབེབས་གནང་བའི་གི་འདི་ནང་ལོགས་ལ་བཅའ་ཁྲིམས་ཀྱི་དོན་ཚན་17་གྱི་ནང་ལོགས་ལ་རེད་བ། ཨ་ནི་བོད་མི་རིགས་ལ་གཞི་རྩའི་ད་དགོས་མཁོ་དང་འཚམ་པའི་གི་ཤེས་རིག་གི་སྲིད་བྱུས་དགོས་རེད་གསུངས་ཡོད་རེད་བ། ད་91་ནང་ 91་གི་ང་ཚོ་བཅའ་ཁྲིམས་གཏན་འབེབས་གནང་བའི་སྐབས་སུ་ད་དེ་འདི་གཞི་རྩར་བཟུང་བའི་ཐོག་ནས་ཨ་ནི་2000་ནང་ལོགས་ལ་གང་ལྟར་2004་ཨ་ནི་བཀའ་ཤག་ལ་ཕེབས་པའི་སྐབས་སུ་ལ་ཨ་ནི་ཤེས་ཡོན་སྲིད་བྱུས་དེ་འདྲས་ནས་གང་ལྟར་གཏན་འབེབས་གནང་ཐུབ་པ་བྱུང་རེད། ད་ཡིན་ནའི་ད་ཅི་ངག་དབང་རབ་རྒྱས་ལགས་ཀྱིས་གསུངས་པ་ནང་བཞིན་རེད་ཤག་དངོས་གནས་ད་ཁོང་གི་མཛད་རྗེས་དེ་ཚོ་མར་ཨེ་འདྲས་ནས་ལྟ་དུས་སྐབས་སུ་ད་ཤེས་ཡོན་སྲིད་བྱུས་དེ་ད་ལྟ་ད་ང་ཚོ་ལྟ་དུས་2004་ལ་གཏན་འབེབས་གནང་རྒྱུ་དང་དེབ་དེ་ཡང་2004་ལ་བཏོན་པ་བཟོ་འདྲ་ཞིག་རེད་འདུག་སྟེ། ཡིན་ནའི་འདིའི་ནང་ལོགས་ཀྱི་དགོངས་པ་དགོངས་གཞི་ཆ་ཚང་80་ནས་ཡོད་པ་ཅིག་དཔེ་གསལ་བོ་རེད་འདུག་བ། སོང་ཙང་ད་རིན་པོ་ཆེ་60་ནང་དང་70་ནང་ལ་དགེ་རྒན་སློབ་སྤྱི་གནང་བའི་གི་བརྒྱུད་རིམ་ནང་ཨ་ནི་དངོས་གནས་ད་ང་རང་ཚོའི་གི་བཙན་བྱོལ་སློབ་གྲྭ་ནང་ལོགས་ལ་ཤེས་ཡོན་སྲིད་བྱུས་ལག་ལེན་ལ་འགྲོ་བསྡད་མཁན་དེ་གི་ཨ་ནི་ད་ཅིག་ང་ཚོའི་གི་བོད་མི་གི་དགོས་མཁོ་ལ་ང་རང་ཚོ་འཐབ་རྩོད་མི་རིགས་ཅིག་རེད། མ་འོངས་པ་ལ་ད་མི་རིགས་དེ་གནས་དགོས་ཀྱི་རེད། དེའི་ཆེད་དུ་དེའི་ཤེས་ཡོན་སྲིད་བྱུས་དེ་ཏག་ཏག་ཅིག་མེད་པ་དེ་80་ནང་ལོགས་ནས་གཟིགས་ཚར་འདུག་བ། ཡིན་ན་ཡང་ད་ང་ཚོ་འདི་འདྲས་ཀྱི་ཅིག་ལོ་རྒྱུས་ལ་མར་ལྟ་སླེབས་དུས་སྐབས་སུ་ད་ང་ཚོ་བོད་པ་ཚོ་དངོས་གནས་ད་བསོད་བདེ་དམན་དྲགས་ནས་རེད་བ། 80་ནང་ལོགས་ལ་དེ་འདྲས་ཀྱི་དགོངས་གཞི་ཡོད་པ་ཅིག་སྲིད་བྱུས་ལ་སླེབས་མ་ཐུབ་ནས་རེད་བ། སྲིད་བྱུས་བཟང་པོ་དེ་འདྲས་ཅིག་ང་ཚོའི་གི་བོད་པའི་གི་མི་རབས་དེ་ཚོ་ལ་སློབ་སྦྱོང་མ་རག་པ་དེ་དངོས་གནས་ཀྱི་འགྱོད་སེམས་སྐྱེ། དེ་དུས་སྐབས་སུ་འགོ་ཁྲིད་དེ་ཚོ་སུ་ཡིན་ན་དེ་ག་རེ་བྱས་ནས་གནང་མེད་ན། དེ་འདྲས་ཀྱི་ཚོར་བ་སླེབས་ཀྱི་འདུག་བ། ཨ་ནི་ང་ཚོའི་གི་ཤེས་ཡོན་སྲིད་བྱུས་དེ་མར་གཏན་འབེབས་གནང་བའི་གི་བརྒྱུད་རིམ་ནང་ལོགས་ལ་ཡང་རིན་པོ་ཆེ་གིས་དེ་འདྲའི་གསུང་ཡ་དེ་འདྲའི་རེད་བ། ད་དེ་སྲིད་བྱུས་དེ་ང་ཚོ་གྲོས་ཚོགས་ནས་བཀག་ཐུབ་ན་མ་གཏོགས། ཨ་ནི་ང་ཚོ་མ་འོངས་པའི་གི་བོད་པའི་གི་མི་རིགས་ཀྱི་མདུན་ལམ་དེ་མེད་པ་བཟོ་གི་རེད། ད་དེ་འདྲའི་གི་འདྲའི་གསུང་མཁན་དེ་འདྲ་བྱུང་འདུག་བ། ངེད་ཀྱི་དེ་ནས་ཁོ་རང་ཚོའི་གི་ཀུན་སློང་དེ་ངེད་ཀྱི་སྡུག་ག་རེད་ལབ་ནི་ད་ངས་ཁྱོན་ནས་ཞུ་གི་མེད། ཀུན་སློང་ལ་ང་དོགས་པ་མེད། ཡིན་ན་ཡང་ཁོ་རང་ཚོའི་གི་སོ་སོའི་གི་རྣམ་དཔྱོད་ཀྱི་མ་འདང་བ་རེད་བ། ད་རིན་པོ་ཆེ་གི་རྣམ་དཔྱོད་ལ་ཨ་ནི་སོ་སོའི་གི་རྣམ་དཔྱོད་དེ་གི་ཚད་མཉམ་པ་ཅིག་སླེབས་མ་ཐུབ་ནས་འདི་ལ་སོ་སོའི་གི་ད་ལོག་རྟོག་ཅིག་སླེབས་ནས་རེད་བ། ད་བོད་ཡིག་རྐྱང་རྐྱང་ཅིག་བསླབ་པ་ཡིན་ན་ད་ང་ཚོའི་སྤུ་གུ་དེ་ཚོ་མ་འོངས་པ་མཐོ་སློབ་འགྲོ་ཐུབ་ཀྱི་མ་རེད། ལས་ཀ་རག་གི་མ་རེད། འཚོ་བ་ལ་དཀའ་ངལ་འཕྲད་ཀྱི་རེད། རེད་བ། དེ་འདྲའི་རང་ནང་ལོགས་ལ་རེད་བ། སོ་སོའི་གི་དཀྱིལ་འཁོར་ཁ་ཤས་ཅིག་གི་དཀའ་ངལ་ཆུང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 ་ཅིག་ལ་དེ་བྱས་ནས་དངོས་གནས་མི་རིགས་ཁོ་རང་གི་སྲིད་བྱུས་ཅིག་བྱུང་ཡ་ལ་གེགས་བར་ཆད་སྤྲད་འདུག་བ། དངོས་གནས་ང་ནི་འདི་ཚོ་བརྒྱུད་རིམ་འདི་ཚོ་མཇལ་དུས་སྐབས་ལ་བློ་ཕམ་དང་གཅིག་སེམས་པ་གཏིང་ནས་ཚོར་བ་ཞེ་པོ་ཅིག་སླེབས་འདུག་བ། ཡིན་པ་ཡིན་ན་ཡང་རིན་པོ་ཆེ་གི་སོ་སོའི་གི་དགོངས་གཞི་དེ་རྒྱལ་བ་རིན་པོ་ཆེ་གི་དངོས་གནས་ཤེས་ཡོན་ཐོག་ལ་དགོངས་གཞི་རེད། རྒྱལ་བ་རིན་པོ་ཆེ་གི་འཆར་སྣང་རེད། འདི་རིན་པོ་ཆེ་ལ་གསལ་ཞིང་གསལ་བ་ཡོད་དུས་སྐབས་ལ་ཨ་ནི་དངོས་གནས་ཁོ་རང་སོ་སོའི་གི་མདུན་སྐྱོད་རང་གནང་བྱས་ནས་གང་ལྟར་གྲོས་ཚོགས་ཚོགས་གཙོ་གནང་བའི་སྐབས་སུ་སྲིད་བྱུས་གཏན་འབེབས་གནང་ཐུབ་རེད། བཀའ་ཤག་གི་བཀའ་བློན་ཁྲི་པ་གནང་བའི་སྐབས་སུ་ལ་འདི་སྲིད་བྱུས་འདི་ལག་ལེན་གྱི་བསྟར་ཡས་ཀྱི་ཆེད་དུ་2005་ལོ་ལ་མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭ་བཙུགས་གནང་ཐུབ་ར། ཧང་སང་ཡས་ཀྱི་གཟི་བརྗིད་ཆེན་པོ། ད་འདི་འདྲའི་རིགས་འདི་ད་ལྟ་ལྟ་དུས་སྐབས་སུ་རྒྱ་གར་གྱི་ཤེས་ཡོན་སྲིད་བྱུས་2020་ལ་གཏན་འབེབས་གནང་རེད། རེད་བ། འདི་ནང་ལོགས་ལ་འགྱུར་བ་ག་ལ་གང་འཚམ་ཕྱིན་ཡོད་རེད་དེ། ཡིན་ན་ཡང་ཁོ་ཚོ་ལ་གདེང་ཚོད་ཞེ་དྲག་མཐོང་གི་མི་འདུག་རེད་བ། ད་འདི་ཤེས་ཡོན་སྲིད་བྱུས་འདི་ལག་ལེན་བསྟར་ཡས་ཆེད་དུ་ང་ཚོ་སློབ་གྲྭ་འདི་དེ་གཅིག་སྤྱི་ཡོངས་ཀྱི་གསལ་བསྒྲགས་ཅིག་གནང་ཡོད་རེད་དེ། ཡིན་ནའི་གི་དེ་ཙམ་གྱི་གདེང་ཚོད་ཅིག་མེད་པ་དེ། མཚུངས་བསྡུར་བྱས་པ་ཡིན་ན་ང་ཚོ་ཧ་གོ་གི་འདུག་བ། ད་རིན་པོ་ཆེ་གིས་2004་ལོ་ལ་ཤེས་ཡོན་སྲིད་བྱུས་གཏན་འབེབས་གནང་བ་དང་2005་ལོ་ལ་སློབ་གྲྭ་འགོ་བཙུགས་ཐུབ་རེད་བ། སློབ་གྲྭ་འགོ་བཙུགས་ནས་ད་ད་ལོ་ལོ་19་འགྲོ་གི་ཡོད་རེད། དེ་གི་ག་གམ་ཞིག་གིས་ང་ཚོ་སྤྱི་ཚོགས་ལ་གོ་རྟོགས། སྤྱི་ཚོགས་ལ་འཚོ་བ། སྤྱི་ཚོགས་ལ་སློབ་གསོ་ག་ཚོད་ཅིག་ཐོབ་ཡོད་རེད། རེད་བ། ད་འདི་གཅིག་བྱས། དེ་ནང་བཞིན་གྱི་ད་2006་ལོ་ལ། ད་ང་ཚོ་ཤེས་ཡོན་སྲིད་བྱུས་གཏན་འབེབས་བྱུང་རེད། ཤེས་ཡོན་སྲིད་བྱུས་དགོངས་དོན་གཞིར་བཟུང་ད་ང་ཚོ་སློབ་གྲྭ་དེ་ཚོ་འཛིན་སྐྱོང་བྱེད་དགོས་ཀྱི་ཡོད་རེད། སློབ་གྲྭ་ནང་ལོགས་ལ་བསླབ་གཞི་རྩ་འཛིན་དགོས་ཀྱི་ཡོད་རེད། ཀློག་དེབ་དགོས་ཀྱི་ཡོད་རེད། ཁྲིད་ཆས་དགོས་ཀྱི་ཡོད་རེད། ཨ་ནི་ཟུར་དེབ་དཔེ་དེབ་དེ་ཚོ་དགོས་ཀྱི་ཡོད་རེད། དགོངས་དོན་གཞིར་བཟུང་ལ། དེ་འདྲ་སོང་ཙང་ད་འདིའི་ཆེད་དུ་ལ་ག་རེ་དགོས་ཀྱི་ཡོད་རེད། ད་ང་ཚོ་བོད་ཀྱི་སྐད་ཡིག་འདི་ཨ་ནི་ང་རང་ཚོའི་གི་ད་ཅིག་ནང་དོན་རིག་པ་དང་རེད་བ། སྲོལ་རྒྱུན་གྱི་རིག་གནས་ཐོག་ལ་དཔེ་ཐ་སྙད་ཕྱུག་པོ། དངོས་གནས་ཁོ་རང་ངོམས་སུ་ཆོག་པ། སྤོབས་པ་ཡོད་པ་ཅིག་ཡོད་རེད། ད་ང་ཚོ་ལ་འདང་ངེས་མེད་པ་དེ་ག་རེ་ལབ་ན། དེང་དུས་ཀྱི་ཤེས་ཡོན་དེ་ཚོ། དེང་དུས་ཀྱི་རིག་ཚན་དེ་ཚོ་ལ་ང་ཚོ་བརྡ་ཆད་འདང་གི་ཡོད་མ་རེད། དེ་འདྲ་སོང་ཙང་2006་ལོ་ལ་བརྡ་ཆད་ཚན་པ་གཏན་འབེབས་གསར་འཛུགས་གནང་རེད་བ། ད་བརྡ་ཆད་ཚན་པ་ཡང་ད་2006་ནས་ཕྱིན་ནས་ད་ལྟ་བར་དུ་ལ་ད་རིག་གསར་དེ་ཚོ་གི་ཐ་སྙད་དེ་ཚོ་བཟོས། ཐ་སྙད་འདི་ག་རེ་ང་ཚོ་ཤེས་ཡོན་ལྷན་ཚོགས་ཡིག་ཚང་ནས་ཨ་ནི་ཐ་སྙད་དེ་ཚོ་བེད་སྤྱོད་བཏང་ནས་རོ། གང་ལྟར་ཡང་ཉིད་ད་གང་ལྟར་ཀློག་དེབ། སློབ་ཚན་ཚན་རིག་ཡིན་ནའི་རེད། ཨང་རྩིས་ཡིན་ནའི་རེད། སྤྱི་ཚོགས་ཚན་རིག་རང་བྱུང་ཚན་རིག་ད་ག་འདྲ་ཡིན་ནའི་དེ་ཚོ་ཚང་མ་ལ་ཐ་སྙད་དགོས་ཀྱི་ཡོད་དུས་སྐབས་ལ་ཐ་སྙད་དེ་ནས་བཟོས། ཨ་ནི་དེ་ནང་བཞིན་གྱི་ཀློག་དེབ་བཏོན་ཡ། དེ་འདྲ་སོང་ཙང་ད་གང་ལྟར་2006་ལོ་ལ་བརྡ་ཆད་ཚན་པ་གསར་འཛུགས་གནང་བྱས་ནས་ཨ་ནི་ད་ལྟ་ཡང་མུ་མཐུད་ནས་ཨ་ནི་ཅིག་བོད་ཀྱི་སྐད་ཡིག་དེ་ཕྱུག་ཏུ་བཏང་ཡ་རེད་བ། དེ་གི་ང་ཚོས་ཀྱི་ཐ་སྙད་དེ་ཚོ་ཕྱུག་ཏུ་བཏང་། ཨ་ནི་ཐ་སྙད་ཕྱུག་པོ་ཡོད་ན་དེ་དེ་བཞིན་གྱི་རིག་གནས་གསར་པ་མང་པོ་ཅིག་ང་ཚོ་ཚུར་ནང་འདྲེན་བྱེད་ཐུབ་ཡ་གི་ནུས་པ་ཅིག་ཡོང་གི་ཡོད་རེད་བ། སོང་ཙང་དེ་མཛད་རྗེས་དངོས་གནས་རླབས་ཆེན་ཅིག་ཡིན་པ་བྱས་རེད་བ། དེ་ནང་བཞིན་གྱི་ད་ང་ཚོས་ཀྱི་དེ་ནས་རིམ་པས་བྱས་ནས་ཨ་ནི་ཤེས་ཡོན་སྲིད་བྱུས་དགོངས་དོན་གཞིར་བཟུང་ལ་ཨ་ནི་སློབ་གྲྭ་ཁག་ནང་ལག་ལེན་བསྟར་ཡས་ཀྱི་བསླབ་གཞི་རྩ་འཛིན་ཚང་མ་གཏན་འབེབས་ཡོད་རེད། རེད་བ། བསླབ་གཞི་རྩ་འཛིན་དེ་ཚོ་གཞི་ལ་བཞག་པའི་ཐོག་ནས་ད་ང་ཚོ་སྔོན་འགྲོ་ནས་བྱས་ནས་འཛིན་གྲྭ་12་བར་དུ་ཀློག་དེབ་ཆ་ཚང་བོད་ཀྱི་སྐད་ཡིག་ནང་ལོགས་ལ་ང་ཚོས་རྩོམ་སྒྲིག་བྱས་དང་བྱེད་བཞིན་པ་རེད། བསྐྱར་ཞིབ་བྱས་དང་བྱེད་བཞིན་པ་རེད། ད་ང་ཚོ་ཕྱི་རྒྱལ་གྱི་མི་མཉམ་དུ་ང་ཚོ་སྐད་ཆ་དེ་འདྲ་བཤད་པ་ཡིན་ན་རེད། རྒྱ་གར་མི་དེ་འདྲ་ང་ཚོ་སླེབས་དུས་སྐབས་ལ་དངོས་གནས་ཁོ་རང་སྤོབས་པ་རོགས་ཅིག་སླེབས་ཀྱི་འདུག་བ། ང་རང་ཚོ་གི་ཤེས་ཡོན་སྲིད་བྱུས་སྐོར་ལ་ཁོང་ཚོ་ལ་ངོ་སྤྲོད་བྱེད་དུས་ཁོང་ཚོ་ཧང་སང་གི་འདུག་བ། ཤེས་ཡོན་སྲིད་བྱུས་དེ་གཅིག་མར་བཏོན། དེའི་འགྲེལ་བཤད་ཆུང་ཆུང་ཅིག་བརྒྱབ། དེ་ནང་བཞིན་ང་ཚོའི་ཀློག་དེབ་དེ་འདྲ་དེ་འདྲ་ཡོད་རེད། སློབ་ཚན་དེ་ཚོ་ཚང་མ་ང་ཚོའི་གི་སྐད་ཡིག་ནང་བསླབ་ཀྱི་ཡོད་ལབ་དུས་རྒྱ་གར་མི་དེ་དཔེ་ཧང་སང་གི་འདུག་བ། ཁོ་རང་ཚོ་དེ་ཚང་མ་ཨིན་ཇི་ནང་བསླབ་ཀྱི་ཡོད་རེད་བ། སོང་ཙང་དེ་ཚོ་རིགས་དེ་ཚོ་ད་དངོས་གནས་ཀྱི་ད་ཅིག་མི་རིགས་ལ་ཞབས་འདེགས་ཧང་སང་ཡས་ཀྱི་གལ་ཆེན་པོ་རེད་བ། ད་དེ་དེ་བཞིན་རེད། ད་ལྟ་བར་དུ་ང་ཚོ་ཤེས་རིག་ལས་ཁུངས་ཀྱི་ངོས་ནས་ཀློག་དེབ་སྦྱོང་དེབ་ད་དེ་ཚོ་རིགས་ཕུད་པའི་གི་སྤུ་གུའི་གི་ད་སྐད་ཡིག་མར་ཡར་རྒྱས་གོང་འཕེལ་བཏང་ཡ་ལ་རེད་བ། སྤུ་གུའི་གི་སྐད་ཡིག་གི་རྨང་གཞི་ཡག་པོ་བཏོན་ཡ་ལ་ད་སྒྲུང་དེབ་དང་རེད་བ། ཀློག་དེབ་གཞན་ང་ཚོས་500་ལྷག་བཏོན་ཡོད་རེད། བརྒྱ་ཆ་90་ལྷག་ཧ་ལམ་ད་ཤེས་ཡོན་སྲིད་བྱུས་གཏན་འབེབས་བྱུང་བའི་རྗེས་ལ་ང་ཚོས་ཀྱི་པར་སྐྲུན་བྱས་པ་ཆགས་ཀྱི་འདུག་གང་ཡིན་ཞུས་པ་ཡིན་ན། ད་ཤེས་ཡོན་སྲིད་བྱུས་དེ་གི་སྔོན་ལ་ཡིན་པ་ཡིན་ན་ང་ཚོ་ཀློག་དེབ་སྦྱོང་དེབ་དང་སྒྲུང་དེབ་ཡོད་ད་ཡོད་རེད་དེ། ཡིན་ན་ཡང་དེ་དུས་སྐབས་སུ་ང་ཚོ་ཆུང་ཆུང་ནས་ཨིན་ཇི་སྐད་ངོ་སྤྲོད་བྱེད་ས་རེད། ཆུང་ཆུང་ནས་ཧིན་དི་སྐད་ངོ་སྤྲོད་བྱེད་ས་རེད། ང་ཚོ་སློབ་གྲྭ་ལ། ད་ང་དེ་འདྲའི་སློབ་གྲྭ་ནས་འཚར་ལོངས་བྱས་པ་རེད་བ། ཨ་ནི་སྒྲུང་དེབ་ཀྱི་ཞེ་པོ་ཅིག་དགོས་མཁོ་དེ་ཚོར་ཡོད་མ་རེད། ང་ཚོ་ཨིན་ཇི་སྒྲུང་དེབ་ཀློག་ཡས་མང་པོ་ཡོད་རེད། ལྟད་མོ་ཅིག་ལྟ་བ་ནས་སྤུ་གུ་དགོས་ངེས་ལྟད་མོ་རེད་བ། རྒྱ་གར་གྱི་ལྟད་མོ་དེ་འདྲ་སྟོན་ཡས་ཡོད་རེད། ད་ཤེས་ཡོན་སྲིད་བྱུས་ཀྱི་ནང་ལོགས་ལ་ཐག་ཆོད་པོ་ཐོག་ནས་ཁ་གསལ་པོ་ཐོག་ནས་ག་རེ་ཞུས་ཡོད་རེད། ལོ་9་10་སྤུ་གུ་འཛིན་གྲྭ་གསུམ་པ་མ་སླེབས་བར་དུ་ཚིག་གཞན་སྐད་ཀྱི་ཚིག་གཅིག་གིས་ང་ཚོ་གོ་ཆོག་གི་མེད་ད། ཞུ་དུས་ད་ང་ཚོ་སྒྲིག་འཛུགས་ཀྱི་ངོས་ནས། ཚོགས་པ་གཞན་ངོས་ནས་རེད་བ། ཨ་ནི་ཕ་མ་སོ་སོའི་ངོས་ནས་འགན་འཁྱེར་དགོས་འདུག་བ། ཨོ་ད་དེ་འདྲ་ཅིག་ཡིན་པ་ཡིན་ན་ད་ག་རེ་བྱེད་དགོས་འདུག་ཨ་འདྲ། རེད་བ། སོང་ཙང་བོད་མིའི་སྒྲིག་འཛུགས་ད་ཤེས་རིག་ལས་ཁུངས་ཀྱི་ངོས་ནས་ད་ཅིག་གང་ལྟར་བར་དུ་ང་ཚོས་ཀྱི་སྒྲུང་དེབ་ཡིན་ན་500་ལྷག་རེད། དགོས་ངེས་རིང་ཐུང་ལ་མ་ལྟོས་པ་50་ལྷག་ཡོད་རེད། དེ་ཚོ་ཆ་ཚང་ཅིག་ཨ་ནི་ད་གང་ལྟར་ཤེས་ཡོན་སྲིད་བྱུས་ནས་མར་གཞི་ལ་བཞག་པའི་ཐོག་ནས་ཨ་ནི་གསར་བ་བྱུང་བ་ཅིག་དངོས་གནས་གསལ་པོ་ཞེ་པོ་ཅིག་རེད་ཤག་ད་མདོར་བསྡུས་ནས་ཞུས་པ་ཡིན་ན་ང་རང་ཚོའི་གི་ད་བོད་པའི་སྤྱི་ཚོགས་ནང་ལོགས་ལ་དེང་གི་དུས་སུ་ཅིག་བོད་སྐད་རེད་བ། སྔ་མ་ཡིན་ན་ཅིག་ཨིན་ཇི་འདྲ་བོ་ཅིག་བརྒྱབ་པ་ཡིན་ན་ཅིག་གཟི་བརྗིད་འདྲ་བོ་ཅིག་རེད་བ། ཅིག་ཞེ་པོ་ཅིག་ཞེ་པོ་ཡིན་ས་རེད་བསམ་བསམ་འདྲ་བོ་ཅིག་གནས་སྟངས་འདྲ་བོ་ཅིག་རེད་བ། ཁོར་ཡུག་བཟོ་འདྲ་བོ་ཅིག་བསམ་བློ་དེ་འདྲ་ཅིག་ཡོང་གི་ཡོད་རེད། ཡིན་ན་ཡང་དེང་གི་དུས་སུ་ང་ཚོ་མི་ལོ་ཆུང་ཆུང་དེ་ཚོ་མཐོ་སློབ་ནང་ཡིན་པ་ཡིན་ནའི་རེད། ད་ཅིག་སུ་འདྲ་ཅིག་ཡིན་པ་ཡིན་ན་ཡང་བོད་སྐད་གཙང་མ་ཐོག་ནས་བཀའ་མོལ་གནང་ཡག་དང་རེད་བ། ཨ་ནི་སོ་སོའི་གི་བོད་པའི་གི་རིག་གཞུང་དང་དེ་འདྲའི་སྐོར་ལ་བཀའ་མོལ་གནང་བ་ཡིན་ན་དེ་ལ་རྗེས་སུ་ཡི་རང་བྱེད་མཁན། དེ་ལ་ཡང་རྒྱབ་སྐྱོར་བྱེད་མཁན་དེ་འདྲ་ཡང་མང་པོ་དཔེ་འདུག་བ། ད་དེ་ཚོ་རིགས་དེ་ཚོ་དངོས་གནས་ཅིག་ང་ཚོ་གི་གཞི་དེ་དེ་ནས་མར་བྱུང་བ་དེ་ལ་ངེད་ཀྱི་དཔེ་ཁ་གསལ་པོ་མཐོང་གི་འདུག་དེ་འདྲ་སོང་ཙང་ད་གང་ལྟར་ཡང་ངེད་ བཙན་བྱོལ་བོད་མིའི་གཞི་རིམ་གྱི་ཤེས་ཡོན་སྲིད་བྱུས་གཏན་འབེབས་བྱུང་ནས་ད་ལྟ་ལོ་20་འཁོར་གྱི་ཡོད་རེད། ད་དེ་གི་མཇུག་འབྲས་རེད་བ། ད་ང་ཚོས་ཀྱི་དེ་ཚོ་གི་དགེ་མཚན་དངོས་གནས་ད་མཐའ་ཡས་པ་རེད། ད་མ་འོངས་པ་ཕུགས་རྒྱང་རིང་པོ་ཐོག་ལ་ད་དངོས་གནས་ཀྱི་ད་གིན་གསུངས་སོང་། སྐུ་ངོ་དང་མཁས་དབང་རྣམ་པ་ཚོས་ཀྱི་ཅིག་ཤེས་ཡོན་སྲིད་བྱུས་དགོངས་དོན་གཞིར་བཟུང་ང་ཚོས་ཀྱི་རིག་གནས་ང་ཚོས་ཀྱི་ཤེས་ཡོན་དེ་ཚོའི་ག་རེ་བེད་སྤྱོད་བྱེད་བྱས་ནས་གང་ལྟར་ཡང་ངས་ང་ཚོས་ཀྱི་མཐར་ཐུག་གི་དམིགས་ཡུལ་དེ་འཛམ་བུ་གླིང་འདི་བཟང་སྤྱོད་ཀྱི་ཐོག་ནས་སྣེ་ཁྲིད་ཡ། འཛམ་བུ་གླིང་དེ་ལ་ང་ཚོས་ཀྱི་ཅིག་ཕར་ཞི་བའི་གི་བྱམས་དང་བརྩེ་བའི་གི་གང་ལྟར་སློབ་གསོ་ཅིག་ཕར་ཕུལ་ཡ་རེད་བ། དེ་འདྲས་ཀྱི་གང་ལྟར་ལེགས་སྐྱེས་ཕུལ་ཐུབ་ཡ་ཅིག་ཡོད་རེད། ད་ངས་དེ་ཅིག་ད་ལྟ་ཧོབ་དེ་ལ་དྲན་པ་གསོས་སོང་བ། ད་ང་ཚོ་ད་ལྟ་རྒྱ་གར་གྱི་ཚོགས་པ་ཅིག་ཡོད་རེད། ཨ་ཡུར་གྱཱན་ནི་ཡཱས་ཞུ་མཁན་ཅིག་ཡོད་རེད། ད་ངས་འདི་ཡང་རིན་པོ་ཆེ་གིས་བཅར་འདྲི་བྱས་ནས་ངས་ཀྱི་ཧ་གོ་སོང་། ད་ངས་ཀྱི་ཚོགས་པ་དེ་ལ་ཞུས་པ་རེད། ཁོ་རང་ཚོ་ག་རེ་ད་ཡ་རབས་བཟང་སྤྱོད་དང་འབྲེལ་བ་ཡོད་པ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་སློབ་ཚན་བཟོ་མཁན་གྱི་ཚོགས་པ་ཅིག་ཁོ་རང་ཨིན་ཊ་རེ་སི་ཊི་རེད་ཤག་ད་ངས་ཁོ་རང་ཚོ་གི་ཀློག་དེབ་དང་དེ་ཚོ་ཆ་ཚང་ཅིག་ཚུར་མངགས་ནས་ཨ་ནི་རོབ་ཅིག་བལྟ་དུས་སྐབས་སུ་ལ་ཧ་སང་ཡང་གི་རེད་བ། ཨ་ནི་འདི་གི་ང་ཚོ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་ནང་དོན་དེ་ཚོ་རིགས་དེ་ཚོ་ད་ང་རང་ཚོ་ནང་ཆོས་ནས་ད་ཐད་ཀར་ཞུ་བ་ནས་མ་འདྲེས་མི་འདུག་ཚུལ་ཁྲིམས་གསུམ་གཞི་ལ་བཞག་པའི་ཐོག་ནས་ཨ་ནི་སློབ་གཞི་རེད་བ། བསླབ་གཞི་ཡོད་པ། དགེ་རྒན་ལག་དེབ་ཡོད་པ། ཨ་ནི་གཞི་རིམ་འོག་མ་འཛིན་གྲྭ་དང་པོ་ནས་ལྔ་པ་བར་དུ་ཀློག་དེབ་ཡོད་པ། དེ་འདྲས་ཀྱི་ཕུན་སུམ་ཚོགས་པ་ཅིག་ཨ་འདྲ་མཇལ་ཡ་འདུག་ད་ཁོ་རང་ཚོ་ཚོགས་པ་ལ་ང་ཚོའི་ངོས་ནས་འདི་བསྒྱུར་ཡ་དང་ཨ་འདྲ་བྱེད་ཀྱི་ཡིན་ཞུ་དུས་སྐབས་སུ་ཁོ་རང་ཚོ་ཚོགས་པ་ཅིག་ཡིན་དུས་ག་ལ་སྒྲིག་འཛུགས་ཅིག་འདུག་རེད་བ། ད་ངེད་ཀྱི་འདི་ནང་ལོགས་ལ་ཧིན་དི་གི་མིང་དང་ཨ་འདྲ་མང་པོ་འདུག་ད་དེ་ཚོ་ང་ཚོ་བོད་སྐད་ནང་ལ་བསྒྱུར་དགོས་ཡོད་པ་རེད་བ། ཁོ་ཚོ་གི་དིལ་ལུ་དང་བུ་དི་དང་དི་དི་དང་ཧིན་དི་ཚིག་དཔེ་མང་པོ་འདུག་བ། ད་དེ་ཚོ་ཚང་མ་ང་ཚོ་བོད་སྐད་ནང་ལ་དགོས་འདུག་འདི་ནང་ལོགས་ལ་པར་རིས་ཁ་ཤས་བརྗེ་པོ་རྒྱག་དགོས་འདུག་དེའི་ནང་ལོགས་ལ་ཨ་ནི་འགའ་ཤས་འགའ་ཤས་གོང་ས་མཆོག་གིས་ང་ཚོ་སྐུ་པར་དང་བཀའ་སློབ་དེ་འདྲ་བཞག་གི་ཨ་འདྲ་ད་ཁོ་རང་ཚོ་གི་དགག་བྱ་དཔེ་འདུག་རེད་བ། དེ་འདྲ་བྱེད་ཆོག་གི་མ་རེད། ད་ང་ཚོ་གི་དེ་ཚོ་འདི་ཡང་བསླབ་གཞི་དེ་ང་ཚོ་ལ་དགོས་ཡ་ཡང་དཔེ་ཕན་ཐོགས་ཆེན་པོ་ཡོང་ཡ་འདྲ་ཅིག་ཚོར་སོང་རེད་བ། དེ་འདྲ་སོང་ཙང་ད་ཞོར་ཅིག་ལ་ད་རིན་པོ་ཆེ་ལ་བཅར་བའི་དུས་ཚོད་ཀྱི་སྐབས་སུ་ཁྱུག་ཅིག་འོ་དེ་དགོངས་སྐོར་ཞུ་དུས་སྐབས་སུ་ཨ་ནི་རིན་པོ་ཆེ་གིས་ཨ་ནི་ཁྱེད་རང་ཚོ་ཕན་ཐོགས་ཡོད་པ་ཟེར་གྱི་ཡོད་ན་ཨ་ནི་གནང་བཞག་ན་འགྲིག་འདུག་ད་ཐུང་ཐུང་ཅིག་སྐུ་ངོ་རིན་པོ་ཆེ་གི་ཕྱག་ལེན་ད་ཐུང་ཐུང་ཅིག་ད་ཡིན་ནའི་འོང་དེ་ལ་དཔེ་ད་ཆ་ཚང་ཅིག་ཚང་བསྡད་ཡོད་འགྲོ་ཅིག་ད་འདི་དེ་རྗེས་མ་ང་དྲ་ཐོག་ནས་ཚོགས་འདུ་ཚོགས་དུས་སྐབས་སུ་ལ་ཨ་ནི་ཁོ་རང་ལ་ཞུ་དུས་ཨ་ནི་བེད་ཁ་སང་ངེད་ཀྱི་དགག་བྱ་ཚང་མ་མེད་པ་ཆགས། ཨ་མ་ཁྱེད་རང་རིན་པོ་ཆེ་ལ་ཞུས་ཚར་འདུག་ཨ་ཟེར་བ། ད་རིན་པོ་ཆེ་ད་ང་ཚོའི་གི་འདི་ཚོགས་པ་འདི་གི་ཡོད་ན་མེད་ན་ཅིག་ང་ཚོ་འདི་ལ་སློབ་སྟོན་གནང་མཁན་རེད། རེད་བ། བཀའ་སློབ་ལམ་སྟོན་ང་ཚོའི་གི་རགས་ཟིན་ཐོག་ལ་ཅིག་གཟིགས་མཁན་འདི་གི་ག་འདྲི་ཐོག་ནས་ཆ་ཚང་ཅིག་ད་རིན་པོ་ཆེ་ད་ང་ཚོ་རིན་པོ་ཆེ་རང་ཡིན། ད་རིན་པོ་ཆེ་གི་གསུང་ཡོད་ན་ད་དེ་དེ་བཞིན་གྱི་ཐོས་པ་བྱེད་ན་འགྲིག་རེད། ད་དེ་འདྲས་ཀྱི་རེད་བ། ད་ཅིག་རྒྱ་གར་སྤྱི་ཚོགས་ཀྱི་ད་དེ་གི་ང་མཚམས་མཚམས་དེ་འདྲའི་ཚོར་བ་སླེབས་ཀྱི་འདུག་བ། རྒྱ་གར་སྤྱི་ཚོགས་རེད། ཕྱི་རྒྱལ་ནུབ་ཕྱོགས་ཚོ་རེད། ཁོ་ཚོ་ལ་སོ་སོ་ལ་དགོས་མཁོ་ག་རེ་ཡོད་ན་ཡར་ལམ་སྟོན་ཞུས། ཨ་ནི་ལམ་སྟོན་ཞུ་བ་ནང་བཞིན་མར་དེ་ཡོང་གི་རེད་བ། ད་ང་ཚོས་འདི་དེ་ཏོག་ཙམ་ཅིག་ང་ཚོས་བྱུང་མེད་ས་རེད། རེད་བ། དགོས་མཁོ་ནི་འདུག་རེད་བ། ད་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་དེ་ནི་དགོས་མཁོ་ཧང་སང་ཡ་རེད་ཤག་རེད་བ། དབྱིན་ཇི་དང་ཨང་རྩིས་དང་ཚན་རིག་བསླབ་པ་ལས་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་སློབ་ཚན་འདི་དགོས་མཁོ་ཆེ་བ་མཐོང་གི་འདུག་ཡིན་ན་ཡང་ང་ཚོས་ཀྱི་ད་ལྟ་བར་དུ་དཀའ་ངལ་མང་པོ་ཅིག་མཐོང་ནས་ད་དེ་འདྲ་ཡིན་གྱི་རེད་བསམ་ནས་ལྷག་པ་རེད་བ། ཨ་ནི་དེ་འདྲའི་ལོ་ནས་ལོ་ལོ་ནས་ལོ་ང་ཚོ་གི་སྤུ་གུ་མང་པོ་སློབ་སྦྱོང་དཔེ་ཐོན་རེད། ད་འབུམ་རམས་པ་བར་དུ་སླེབས་རེད། སོ་སོའི་གི་བློ་དེ་བསམ་བློ་དེ་བཅུན་མེད་དུས་ང་ཚོ་བསམ་བློ་བཏང་སྟངས་དེ་ལ་ཡག་པོ་བྱས་ནས་བསླབ་མེད་དུས་སློབ་གྲྭའི་ནང་ལོགས་ལ་དཔེ་ཁོ་རང་བརྒྱ་ཆ་མཐོ་པོ་ལེན་དགོས་ད་རེད་བ། དཔེ་དབྱིན་ཇི་དེ་བྱེད་དགོས་ད། ཚན་རིག་ལེན་དགོས་ཡོད་ད། ང་ཚོ་འདི་རང་སྒང་ལ་ཕ་མའི་ངོས་ནས་རེད། སློབ་གྲྭའི་ངོས་ནས་རེད། སྤྱི་ཚོགས་ཀྱི་ངོས་ནས་རེད། ཚང་མའི་སྤུ་གུ་སྒང་ལ་འོ་དེ་སྤུ་གུ་དུས་སྒང་ལ་སྤུ་གུ་འདི་རང་ལ་སྣང་བ་དག་ནས་རེད་བ། གཅིག་འགྲོ་བཞག་དུས་ཨ་ནི་འགྲན་བསྡུར་དང་མཚུངས་བསྡུར་དང་དེ་འདྲས་ཀྱི་སྤྱི་ཚོགས་ནང་སླེབས་དུས་སོ་སོ་གི་བསམ་བློ་དེ་བཅུན་མ་ཐུབ་ནས་སློབ་སྦྱོང་ག་ཚོད་ཚད་མཐོ་པོ་བྱས་ནས་སོ་སོ་གི་བསམ་བློ་དེ་བཅུན་མ་ཐུབ་ན་དཀའ་ངལ་ག་འདྲས་འདུག་རང་ཤི་རྒྱག་མཁན་ག་ཚོད་ཡོང་གི་རེད། རོ་ཡ། ད་རང་ཤི་རྒྱག་པ་དེ་སོ་སོ་ལ་གནོད་པ་རེད། ད་དེ་ལས་སྡུག་ག་ཅིག་སློབ་སྦྱོང་ཚད་མཐོ་པོ་དེ་གི་བེད་སྤྱོད་ལོག་པ་བཏང་མཁན་ག་ཚོད་ཡོང་གི་རེད། སོང་ཙང་ང་ཚོའི་གི་ད་ཅིག་ཤེས་ཡོན་སྲིད་བྱུས་ཀྱི་འདི་ནང་ལོགས་ནས་རྣམ་པ་ཚོས་གི་ད་མཁྱེན་གྱི་རེད། ད་ངས་གི་ཅིག་ཞུས་པ་ཡིན་ན་ཡང་རེད་བ། ད་དེང་དུས་ཀྱི་ཤེས་ཡོན་སློབ་ཚན་འདི་ཚོ་མཉམ་དུ་མཉམ་དུ་ལ་དངོས་གནས་ཀྱི་ང་རང་ཚོའི་སྲོལ་རྒྱུན་གྱི་རིག་གནས་ཅིག་གཏིང་ཟབ་པོ་ཞེ་པོ་ཅིག་མ་འགྲོ་ནས་ང་ཚོ་བློ་སྦྱོང་འདི་ཚོ་འགྲོ་དགོས་ཡ་ཧ་ལས་ཀྱི་ད་དུས་ཀྱི་དགོས་མཁོ། ང་ཚོ་ད་ལྟ་ཡང་ང་ཚོས་ཀྱི་ཅིག་སྤྱི་ཚོགས་ཀྱི་རེད་བ། ང་ཚོའི་ངོས་ནས་འགན་ཅིག་མ་བཞེས་པ་ཡིན་ན་དངོས་གནས་ཁོ་རང་ད་ལོ་50་ནང་ལོགས་ལ་སེམས་ཁམས་ཀྱི་དཀའ་ངལ་ཡོད་མཁན་ལུང་པ་གང་ཐོན་ས་རེད་བ། ད་ཡང་ང་ཚོ་ཡང་འདི་སྒང་ལ་ནུས་པ་སྤུངས་ག་འགྲོ། ད་ང་ཚོའི་ མི་རིགས་ཀྱི་འཐབ་རྩོད་འདི་ད་ཞེ་པོ་ཅིག་འདི་ལ་མ་བྱེད་བྱས་ད་མི་གི་འཕྲོད་བསྟེན་སྒང་རང་ལ་འདི་བྱས་ཉེན་དེ་འདྲས་ཀྱི་ཉེན་ཁ་འདུག་བ། སོང་ཙང་ད་ང་རང་ཚོ་ད་ཅིག་གང་ལྟར་ཡག་ཉེས་ངས་ཞུ་འདོད་པ་དེ་ཨ་ནི་གཞི་རིམ་གྱི་ཤེས་ཡོན་སྲིད་བྱུས་དེ་ད་དཀའ་ལས་ཁག་པོ་བྱས་ནས་གཏན་འབེབས་བྱུང་ཡོད་རེད། ད་གཏན་འབེབས་བྱུང་ནས་ལོ་20་འཁོར་རེད་དེ། ཡིན་ན་ཡང་འདི་ཆ་ཚང་བ་ཅིག་ལག་ལེན་ལ་ཡང་འགྲོ་ཐུབ་ཀྱི་ཡོད་མ་རེད། ད་འདི་ལག་ལེན་ལ་འགྲོ་ཐུབ་པ་དེ་ཨ་ནི་དངོས་གནས་ཕ་མ་རེད། དགེ་རྒན་རེད། སློབ་གྲྭ་རེད། འཛིན་སྐྱོང་རེད། སྤྱི་ཚོགས་རེད། ང་ཚོ་ཚང་མ་སྤྱི་ཡོངས་ནས་ང་ཚོ་ཕྱར་གྲུ་མཉམ་འདེགས་བྱས་ནས་ཨ་ནི་འདི་སྲིད་བྱུས་དེ་མར་ལམ་ལྷོང་འགྱུར་ཡ་རེད་བ། འདི་གི་ནུས་པ་ག་རེ་ཡོད་པ་དེ་མར་སྟོན་ཐུབ་ཡ་འདི་རེད་མ་གཏོགས། ད་ཅིག་ཡང་ཕ་ནས་སྐྱོན་བརྗོད་བྱེད། ཚུར་ནས་སྐྱོན་བརྗོད་བྱེད་དེ་རྩ་བ་ཉིད་ནས་ད་ཡོང་ཡ་མི་འདུག་བ། སོང་ཙང་ད་འདི་མཐའ་མ་འདི་འདི་ཞུ་འདོད་བྱུང་སོང་། ད་མཐའ་མ་འདི་ལ་མཐའ་མ་གཉིས་གསུམ་ཆ་གཉིས་རོ་བྱེད་ཟེར་ར། ད་མཐའ་མ་འདི་ལ་ངེད་ཀྱིས་ད་འདི་མཇུག་འབྲས་འགྲོ་མཇུག་འབྲས་ཞུ་དགོས་རེད་བ། ད་དངོས་གནས་འདི་གི་ཕན་ཡོན་འགྲོ་དེ་རེད་བ། ད་སྣ་ཚོགས་ཅིག་ཡོད་རེད། ཨ་ནི་ངེད་ཀྱིས་ད་ཉེ་ཆར་ལོ་འགའ་ཤས་ཀྱི་ནང་ལོགས་ལ་རེད། ཨ་ནི་ད་ཤེས་ཡོན་སྲིད་བྱུས་ཀྱི་ང་ཚོ་ཤེས་རིག་ལས་ཁུངས་ཀྱི་ངོས་ནས་རིན་པོ་ཆེ་གི་བཀའ་སློབ་ཨ་ནི་གསུང་བཤད་གནང་བཞག་རྒྱུ་དེབ་ཕྲེང་ལྔ་ཞིག་ང་ཚོ་གིས་པར་སྐྲུན་ཞུས་ཡོད་རེད། རེད་བ། ཚང་མ་སྒྲ་ཕབ་བྱས་བྱས་ནས་མར་པར་སྐྲུན་ཞུས་ཡོད་རེད། ཨ་ནི་དེའི་རིགས་དེ་ཚོ་དངོས་གནས་བོད་ནང་ལོགས་ནས་ཐུགས་སྣང་གནང་གི་ཡོད་པའི་གི་ཚོར་སྣང་བྱུང་སོང་། གང་ཡིན་ཞུས་པ་ཡིན་ན་འདི་བོད་ནང་ལོགས་ནས་དགོས་མཁོ་ཡོད་པ་དེ་འདྲས་ད་ང་ལ་མི་གསུམ་གྱིས་ཨེ་འདྲས་གསུངས་མྱོང་རེད་བ། ཨ་ནི་འདི་གི་ནང་དོན་དེ་གཅིག་ད་ང་ཚོའི་གི་བོད་མིའི་སྒྲིག་འཛུགས་དང་གཅིག་དེ་འདྲས་ཀྱི་ལས་རྟགས་དང་དེ་འདྲས་མེད་པ་བཀའ་སློབ་ཇི་མ་ཇི་བཞིན་དེ་མར་བཏོན་ནས་གནང་རོགས་གྱིས། བོད་ལ་དེ་འདྲས་ཀྱི་གསུང་གི་འདུག་དེ་འདྲས་གསུང་གི་འདུག་སོང་ཙང་ད་ང་ཚོའི་གི་འདི་ཤེས་ཡོན་སྲིད་བྱུས་དེ་དངོས་གནས་བོད་ནང་ལོགས་ལ་ཡང་དངོས་གནས་དོན་གཉེར་ཅན་དེ་ཚོས་ཀྱིས་ཡང་ཐུགས་སྣང་གནང་གི་ཡོད་པ་རེད་བ། ཨ་ནི་ཐུགས་སྣང་གནང་གི་ཡོད་པ་ནང་བཞིན་གྱི་ད་ང་རང་སྔོན་མ་ཡིན་པ་ཡིན་ན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ནང་ལོགས་ལ་བོད་ནང་ལོགས་ཀྱི་ཤེས་ཡོན་དང་སྐད་ཡིག་དེ་འདྲའི་སྒང་ལ་ཏོག་ཙམ་ཅིག་ཉམས་ཞིབ་ཆུང་ཆུང་ཅིག་བྱེད་གོ་སྐབས་བྱུང་བ་རེད། དེའི་དུས་ཚོད་སྐབས་སུ་བོད་ནང་ལོགས་ཀྱི་སྒེར་ཚུགས་སློབ་གྲྭ་དེ་འདྲའི་འགའ་ཤས་ཅིག་ངེད་ཀྱིས་ད་དོ་སྣང་ལ་བྱུང་བ་རེད། ད་ང་ཚོ་ཐད་ཀར་འབྲེལ་བ་ཞུ་ཐུབ་མ་རེད་བ། ད་ཅིག་ཕར་ཚུར་ནས་འདི་བྱེད་དུས་སྐབས་སུ་དངོས་གནས་སྒེར་ཚུགས་སློབ་གྲྭ་ཚོས་ཀྱི་ཁོ་རང་ཚོ་གི་བསླབ་གཞི་སྒྲིག་སྟངས་རེད། སྤུ་གུ་ཚོ་ལ་སློབ་ཚན་ཁྲིད་སྟངས་རེད། ནང་དོན་རེད། གང་ཅིའི་ཐོག་ནས་ད་དངོས་གནས་ཅིག་ཤེས་ཡོན་སྲིད་བྱུས་དང་དཔེ་མཉམ་པ་ཧ་ལས་ཀྱི་ཨ་འདྲས་མང་པོ་མཇལ་འདུག་རེད་བ། སོང་ཙང་ད་འདི་གི་དངོས་གནས་ད་ཕན་ཐོགས་ཡོད་པ་ཅིག་མངོན་གསལ་དོད་པོ་ཞིག་རེད་ཤག་དེ་ནང་བཞིན་གྱི་རྒྱ་གར་གྱི་ཤེས་ཡོན་སྲིད་བྱུས་2020་ལོ་ལ་ཁོང་ཚོས་ཀྱི་བསྐྱར་ཞིབ་གནང་བྱས་ནས་ད་2020་གི་ཤེས་ཡོན་སྲིད་བྱུས་ཁོ་རང་ཚོ་གི་གསུང་གི་ཡོད་རེད་བ། ད་འདིའི་ནང་དོན་ལ་ཡང་གཟིགས་པ་ཡིན་ན་ང་ཚོའི་གི་ཤེས་ཡོན་སྲིད་བྱུས་ནས་ད་ང་ཚོའི་གི་ཁ་ཐུག་དཔེ་བླངས་རེད་ལབ་ནས་ད་ཞུ་ཐུབ་ཀྱི་མ་རེད་བ། ཡང་ཡིན་ན་ཡང་འདིའི་ནང་ལོགས་ལ་ནང་དོན་མང་པོ་ཅིག་ད་ཁོ་ཚོས་ཀྱི་སོ་སོའི་གི་རང་སྐད་ལ་རེད་བ། ཅིག་དེ་ཅིག་དོ་སྣང་སྤྲད་ཡ་དང་དེའི་སྔོན་ལ་ད་ཆ་ཚང་ཨིན་ཇི་རེད་བ། ད་སོ་སོའི་གི་རང་སྐད་དང་རེད་བ། སོ་སོའི་གི་ས་གནས་ཀྱི་སྐད་ལ་དོ་སྣང་བྱེད་ཡ་དང་གནའ་བོའི་རིག་གཞུང་ལ་ཡང་ཅིག་གནང་ཡ་དང་རེད་བ། དེ་དེ་བཞིན་གྱི་ཨ་ནི་ཚིག་ཇི་མ་ཇི་བཞིན་དེ་ག་རེ་ཡོད་རེད། སྤྱི་ཚོགས་དང་སེམས་མྱོང་བཟང་སྤྱོད་ཅིག་གི་སློབ་གསོ་ལ་ནི་ད་ཡིན་སྲིད་ཤེས་ཡོན་སློབ་གསོ་རང་རེད། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་རེད། དེ་ཚོ་ཡིན་ཕྱིན་ནི་དེ་ནང་ལ་བླུག་ཡ་རེད་བ། དེ་ནང་བཞིན་གྱི་ད་ཁོང་ཚོའི་གི་ཤེས་ཡོན་གྱི་སྒྲོམ་གཞི་བཟོ་འདྲ་དེ་ཡང་ང་ཚོ་དང་དཔེ་འདྲ་བོ་ཆགས་བསྡད་ཡོད་རེད། སོང་ཙང་ཟེར་དུས་སྐབས་སུ་ལ་ཅིག་ག་རེ་ཞུ་དགོས་རེད། ཁོང་ཚོའི་གི་ཁ་ཐུག་དཔེ་བླངས་རེད་ལབ་ན་ནི་ཡང་ང་ཚོ་ཏོག་ཙམ་ཅིག་ཞུ་ཧམ་ཆེ་དྲགས་ཀྱི་ཡོད་འགྲོ་སྟེ། ཡིན་ན་ཡང་ང་ཚོའི་གི་ནང་དོན་གྱི་ཆ་ནས་དེ་འདྲའི་གི་མང་པོ་ཅིག་མཇལ་ཡོད་རེད། དེ་འདྲ་སོང་ཙང་ད་དེ་རེད་བ། དེ་ནང་བཞིན་གྱི་ད་ཕྱི་རྒྱལ་མི་དེ་ཚོ་གཅིག་ཉམས་ཞིབ་པ་ཡིན་གཅིག་ཡིན་གཉིས་ཡིན་ལབ་མཁན་དེ་འདྲས་འགའ་ཤས་ད་གཅིག་དེང་སང་གཅིག་དོ་སྣང་འདྲ་བོ་བྱས་ནས་བོད་པའི་སློབ་གྲྭ་ནང་ལོགས་ལ་ག་འདྲས་ཡོད་རེད། ག་འདྲས་བྱེད་དགོས་རེད། ཨ་འདྲས་དེ་བྱེད་དུས་སྐབས་སུ་ཨ་ནི་ཁོང་ཚོ་ཡང་དངོས་གནས་ཀྱི་དེ་འདྲས་ཀྱི་ནང་དོན་དེ་ཞུ་དུས་སྐབས་སུ་ཡང་ཁོང་ཚོ་ལ་ཡང་ཁོ་རང་ཚོ་ལ་ཡང་གཅིག་བློ་སྐྱེད་འདྲ་བོ་བྱུང་བྱས་ན་ཨ་མ་ད་འདི་ད་ང་ཚོ་ལ་ཡང་དེ་འདྲས་དགོས་ཀྱི་འདུག་བ། དེ་འདྲའི་གསུང་མཁན་དེ་འདྲ་བྱུང་གི་འདུག་བ། སོང་ཙང་དངོས་གནས་ད་ཅིག་ང་ཚོ་གཞི་རིམ་གྱི་ཤེས་ཡོན་སྲིད་བྱུས་ཀྱི་འདི་ད་དངོས་གནས་རིན་པོ་ཆེ་གི་ཨ་ནི་རླབས་ཆེན་གྱི་མཛད་རྗེས་ཅིག་རེད་བ། དངོས་གནས་ཁོ་རང་ད་འདི་ཨ་ནི་རིན་པོ་ཆེ་གི་དེ་འདྲའི་ཅིག་བཞག་གནང་ཡོད་རེད། ད་འདི་ད་ང་ཚོའི་གི་མི་རབས་ནས་མི་རབས་ད་ང་ཚོའི་གི་འདི་ལག་ལེན་ལ་འཁྱོལ་བ་བྱེད་ཡ་ཅིག་ད་ང་ཚོ་ཚང་མས་ཀྱི་ལས་འགན་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ད་ད་གིན་ནས་རྣམ་པ་ཚང་མས་ཀྱི་གསུང་ཞུ་རེད་བ། ད་ང་ཚོའི་གི་བླ་མ་ལ་ཅིག་འཁྲུངས་སྐར་སྲུང་བརྩི་ཞུ་བ་ཡིན་ནའི་རེད། ད་ང་ཚོ་ད་རིང་འདྲ་བོ་ཕྱིན་པ་ཡིན་ན་བཀའ་དྲིན་རྗེས་དྲན། བཀའ་དྲིན་རྗེས་དྲན་ཞུ་དུས་སྐབས་སུ་ད་ང་ཚོ་ཅིག་སྲུང་བརྩི་ཞུ་སྐད་ཆ་ཚིག་གཅིག་གཉིས་ཅིག་བཤད་ཨ་ནི་མཛད་སྒོ་གྲོལ་བ་ཙམ་མིན་པར་བ། ད་རིན་པོ་ཆེ་གིས་ང་ཚོ་ལ་ལམ་ཀ་གསལ་པོ་ཞེ་པོ་ཅིག་ད་ལམ་ཀ་འདི་ག་རེ་ཞུ་བ་ཡིན་ན་ད་གོང་ས་མཆོག་གི་འཆར་སྣང་དང་གོང་ས་མཆོག་གི་དགོངས་གཞི་འདི་སྒྲུབ་པ་ལ་ད་ང་ཚོ་ལ་ལམ་ཆེན་ཅིག་སྟོན་བཞག་ད་འདི་ཤེས་ཡོན་སྲིད་བྱུས་དེ་རེད། ད་ང་ཚོས་ཀྱི་སོ་སོའི་གི་ཤེས་ཚད་གནས་ཚད་ཉམས་མྱོང་གི་འདང་གི་མེད་ན་ཡང་ད་འདི་ལ་ཤར་བསྐྱོད་ཅིག་འགྲོ་བ་ཡིན་ན་ང་ཚོ་སླེབས་ས་ཅིག་ལ་ ཏན་ཏན་སླེབས་ཐུབ་ཀྱི་རེད་ཞུ་ཡ་ཡིན། ཐུགས་རྗེ་ཆེ།